This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་11དང་། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་27། རེས་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཧེ་རི་སི་ཀོཊ་ལགས་དང་ཕེ་ཨ་ནོ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཕྲན་ངག་དབང་ཆེན་པོས་བཅས། ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ཚོགས་དུས་ལྔ་པའི་མཇུག་བསྡོམས་མཛད་སྒོའི་ཐོག་ཨ་རི་དང་རྒྱ་གར་སོགས་ལ་ཐུགས་རྗེ་ཆེ་ཞེས་ཞུས་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། རྒྱ་གར་བྱང་ཤར་འབྲས་ལྗོངས་ནང་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཉིན་གྲངས་གཉིས་རིང་གི་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་རྒྱལ་སྤྱིའི་ལྷན་ཚོགས་དབུ་འཛུགས་གནང་ཡོད་པ། This seminar was organized at the behest of His Holiness the Dalai Lama, as he was to visit to Sikkim this month. However, because of དེ་ནས་གནད་དོན་གླེང་མོལ་གྱི་ལེ་ཚན་ནང་། རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་གི་རིག་མཛོད་ཆེན་མོའི་ལས་དོན་དང་འབྲེལ་བའི་སྐོར་ལ། རིག་མཛོད་ཆེན་མོ་དེའི་ནང་ཕྱག་ལས་གནང་མཁན་རྒན་སྐལ་བཟང་ཐར་འདོད་ལགས་དང་ལྷན་དུ་གླེང་མོལ་གནང་བ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ཚོགས་དུས་ལྔ་པའི་མཇུག་བསྡོམས་མཛད་སྒོའི་ཐོག་ཨ་རི་དང་རྒྱ་གར་སོགས་ལ་ཐུགས་རྗེ་ཆེ་ཞེས་ཞུས་ཡོད་འདུག་སྤྱི་ཚེས་24ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་16པའི་བོད་མི་མང་སྤྱི་འཐུས་ཚོགས་དུས་ལྔ་པའི་མཇུག་བསྡོམས་མཛད་སྒོའི་སྐབས་ཨ་རི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་གནང་བ་དང་། རྒྱ་གར་གྱིས་དམངས་གཙོའི་མཐུན་ལམ་དང་རོགས་སྐྱོར་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་གི་2018ལོའི་ལོ་འཁོར་དཔལ་འབྱོར་གྱི་འཆར་འགོད་ནང་དུ། རྒྱ་གར་དང་བལ་ཡུལ་དུ་ཡོད་པའི་བོད་མིར་ཨ་སྒོར་ས་ཡ་9འི་རོགས་སྐྱོར་གནང་རྒྱུའི་ཆོག་མཆན་ཐོབ་པ་དེ་ནི། 2016ལོར་ཨ་སྒོར་ས་ཡ་6གི་རོགས་སྐྱོར་གྱི་འཆར་གཞི་དང་བསྡུར་ན་ཨ་སྒོར་ས་ཡ་3འཕར་ཡོད་པས། ཁོང་གིས་བཙན་བྱོལ་བོད་མི་ཚོའི་ཚབ་ཞུས་ནས་ཨ་རིའི་དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བརྡ་འཕྲིན་བསྐུར་ཡོད་པའི་སྐོར་སོགས་གསུང་བཤད་གནང་ཡོད་འདུག་ཡང་སྲིད་སྐྱོང་མཆོག་ནས་ད་ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་སྟོང་ཕྲག་མང་པོ་བཙན་བྱོལ་དུ་ཕེབས་ནས་མི་ལོ་60འཁོར་གྱི་ཡོད་པའི་དུས་ཚིགས་གལ་ཆེ་ཞིག་ཡིན་པ་དང་། དུས་དྲན་སྲུང་བརྩིའི་སྐབས་ཨ་རིའི་གྲོས་ཚོགས་ཀྱི་མི་སྣ་མཉམ་ཞུགས་གནང་རྒྱུར་དགའ་བསུ་ཞུ་རྒྱུ་གསུངས་ཡོད་པ་དང་འབྲེལ། རྒྱལ་སྤྱིའི་ཐོག་བོད་དོན་ལ་དེ་ལྟ་བུའི་རྒྱབ་སྐྱོར་ཤུགས་ཆེ་ཐོབ་པ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོའི་རིང་བོད་དོན་དང་བོད་མིའི་བདེ་སྡུག་ལ་སྐུ་ལས་བསྐྱོན་ཡོད་པའི་སྐོར་སོགས་འགྲེལ་བརྗོད་གནང་ཡོད་འདུག་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨོ་ཊ་ཝ་མཐོ་སློབ་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་དང་ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། ཁེ་ན་ཌས་རྒྱ་ནག་མཉམ་ཚོང་འབྲེལ་སྤེལ་བ་དེས་བོད་མིར་ཤུགས་རྐྱེན་ཇི་འདྲ་ཡོང་སྐོར་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་དེ་ཡང་འདི་ཚེས་22ཉིན་སྐོང་ཚོགས་གནང་བའི་ཟབ་སྦྱོང་དེའི་སྐབས་གསུང་བཤད་གནང་མཁན་གྱི་གྲས་སུ། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་དྲུང་ཆེ་སྐུ་ཞབས་ཨེལ་སི་ནེ་ཝེ་དང་། ཨོ་ཊ་ཝ་གཙུག་ལག་སློབ་གཉེར་ཁང་གི་ཁྲིམས་ཀྱི་སློབ་དཔོན་ལྕམ་ཕེ་ནེ་ལོབ་སའི་མོན་ལགས། ཡུལ་དེའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇི་ནེས་ལགས། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཞིབ་འཇུག་འབྲེལ་མཐུད་པ་དཀོན་མཆོག་སྒྲོལ་མ་ལགས་དང་། དྲ་རྒྱའི་ཉེན་སྲུང་ཆེད་ལས་པ་སྐུ་ཞབས་གྷྲེག་ཝལ་ཊོན་ལགས་བཅས་ཀྱི་ཐོག་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་། ཁྲིམས་ཀྱི་སློབ་ཕྲུག་གྲོས་ཚོགས་ཀྱི་ལས་བྱེད། དེ་བཞིན་ཚོང་འབྲེལ་མི་སྣ་ཁག་ཅིག་བཅས་ཁྱོན་བསྡོམས་མི་གྲངས་35ནས་མཉམ་ཞུགས་གནང་ཡོད་འདུག་ཟབ་སྦྱོང་སྐབས་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཞིབ་འཇུག་འབྲེལ་མཐུད་པ་དཀོན་མཆོག་སྒྲོལ་མ་ལགས་ཀྱིས། ཚོང་འབྲེལ་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དཔེ་མཚོན་དུ་བཞག་ནས་ལྟ་སྐབས། བོད་ནང་གི་བོད་མི་ཚོར་རང་ཉིད་ཀྱི་འཚོ་གནས་དང་ཐད་ཀར་འབྲེལ་བ་ཡོད་པའི་དཔལ་འབྱོར་དང་ཆབ་སྲིད་ཀྱི་གནད་དོན་ཅི་འདྲ་ཞིག་གི་ཐོག་ཚོང་འབྲེལ་དེའི་སྐབས་ཐག་གཅོད་བྱས་ཀྱང་། དེའི་ཐོག་བསམ་ཚུལ་འདོན་རྒྱུའི་གོ་སྐབས་དང་རང་དབང་རྩ་བ་ནས་མེད་པའི་སྐོར་དང་། ཡང་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་ངེས་སྟོན་པ་ཤེས་རབ་མཐར་ཕྱིན་ལགས་ཀྱིས། རྒྱ་ནག་གཞུང་གིས་དྲ་རྒྱའི་རང་དབང་ཐོག་དམ་དྲག་བྱེད་བཞིན་པའི་གནད་དོན་དང་། ལྷག་པར་དུ། རྒྱ་ནག་ནང་གི་ལས་བྱེད་མི་སྣ་ཚོར་ དཀའ་ངལ་འཕྲད་སྐབས་ཞུ་གཏུག་བྱ་རྒྱུར་ཁྲིམས་ཀྱི་ལམ་ལུགས་ཚད་ལྡན་ཞིག་མེད་པའི་གནས་སྟངས་ཐོག་སེམས་འཚབ་རྣམ་པ་གསལ་སྟོན་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་ཡིས་བོད་མི་རྣམས་འདོད་བློ་མི་ཁེངས་པ་མ་ཟད། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་མང་པོ་ཞིག་ལ་མ་ཉེས་ཁ་གཡོགས་འོག་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད་སྐོར་གསལ་སྟོན་གནང་བའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་རྒྱ་ནག་ནང་ལ་ཕྱོགས་བསྐྱོད་བྱས་ལུགས་ཀྱི་ཚོད་དཔག་བྱེད་བཞིན་པའི་ཐོག་གནད་དོན་དབྱེ་ཞིབ་ཚོས་གནས་ཚུལ་དེ་བདེན་པ་ཡིན་མིན་ལ་མ་ལྟོས་པར་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ད་དུང་ཡང་ནུས་པ་བཏོན་ཐུབ་ཀྱི་ཡོད་པའི་མཚོན་རྟགས་ཡིན་པ་དབྱེ་ཞིབ་བྱེད་ཀྱི་ཡོད་འདུག། ཨེ་པི་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་། ཁ་ས་དགོང་མོ་ཕིང་ཡང་ནས་པེ་ཅིང་དུ་བསྐྱོད་པའི་སྒེར་གྱི་རི་ལིའི་ནང་བྱང་ཀོ་རི་ཡའི་འགོ་ཁྲིད་ཡོད་མེད་ལ་མ་ལྟོས་པར། གནད་དོན་དེའི་ཐོག་ནས་རྒྱ་ནག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་དོན་མཚམས་འཇོག་ནང་གལ་འགངས་ཆེ་བའི་ནུས་པ་བཏོན་ཐུབ་ཀྱི་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་པ་དང་། སྤྱིར་བཏང་རྒྱ་ནག་དང་བྱང་ཀོ་རི་ཡའི་དབར་ཉེ་བའི་ཆར་འབྲེལ་ལམ་བརྟན་པོ་མེད་པའི་མཐོང་སྣང་ཞིག་ཡོད་པའི་ཁར། ལྷག་པར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འཚམས་གཟིགས་བྱ་རྒྱུའི་འདུན་པ་ཡོད་ལུགས་ཀྱི་དགོངས་དག་བཤད་སྲོལ་ཡོད་ཀྱང་། བྱང་ཀོ་རི་ཡའི་དཔལ་འབྱོར་གྱི་གཞི་རྟེན་གཙོ་བོ་ཞིག་ད་བར་རྒྱ་ནག་ཡིན་པ་སོགས་ཀྱིས། ཁིམ་ཇུང་ཨུན་གྱིས་རང་ཉིད་ཀྱི་མཐུན་ཕྱོགས་གཅིག་པུ་རྒྱ་ནག་དེ་བཞིན་བློས་བཏང་བྱེད་ཀྱི་མ་རེད་ཅེས་བཀོད་འདུག། ཡང་གནས་ཚུལ་ནང་ལྷོ་ཀོ་རི་ཡའི་རྒྱལ་སའི་ནང་ཡོད་པའི་དུང་ཀུག་གཙུག་ལག་སློབ་གྲྭའི་བྱང་ཀོ་རི་ཡའི་གནད་དོན་ཉམས་ཞིབ་པ་དགེ་རྒན་ཁོན་ཡུ་ཝེན་གྱིས། བྱང་ཀོ་རི་ཡས་རྒྱ་ནག་ལ་སེམས་འཚབ་བཟོ་གཞིའི་གནས་ཚུལ་རེ་མེད་པ་བཟོ་ཐབས་བྱེད་བཞིན་ཡོད་པ་དང་། གང་ཡིན་ཟེར་ན་བྱང་ཀོ་རི་ཡའི་གཞི་རྟེན་གཙོ་བོ་དེ་རྒྱ་ནག་ཡིན་ཞིང་། དེར་བརྟེན་བྱང་ཀོ་རི་ཡས་ནུབ་ཕྱོགས་ཡུལ་གྲུ་དང་འབྲེལ་བ་མ་བྱས་སྔོན། རྒྱ་ནག་ཏུ་ཆེས་མཐོའི་དཔོན་རིགས་ཆེད་གཏོང་གིས། རྒྱ་ནག་གི་གནད་དོན་དེའི་ཐོག་འཛིན་པའི་སྲིད་བྱུས་སློབ་སྟོན་ལེན་རྒྱུ་སྟེ། བྱང་ཀོ་རི་ཡས་རྒྱ་ནག་དང་། བྱང་ཀོ་རི་ཡའི་དབར་གྱི་སྲོལ་རྒྱུན་གྱི་འབྲེལ་ལམ་བརྟན་པོ་འཛིན་རྒྱུ་དེས་ཨ་རིའི་ཐོག་ལ་ཤུགས་རྐྱེན་བཟོ་ཐུབ་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པའི་དགོངས་ཚུལ་གསུངས་འདུག། མི་མང་པོས་གཟའ་ཟླ་བའི་ཉིན་པེ་ཅིན་དུ་འབྱོར་བའི་བྱང་ཀོ་རི་ཡའི་སྒེར་གྱི་རི་ལི་དེའི་ནང་ཁིམ་ཇུང་ཨུན་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་པ་དང་། ཡིན་ནའི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ཁེངས་དྲེགས་ཅན་གྱི་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་ལྟ་བུས་མཚན་མོ་གསང་བའི་ཐོག་ནས་རི་ལིའི་ནང་བསྐྱོད་མི་སྲིད་ཅིང་། སྤྱི་ལོ་2011་ལོར་ཁིམ་ཇུང་ཨུན་གྱིས་བྱང་ཀོ་རི་ཡའི་སྲིད་དབང་འཛིན་པའི་རྗེས་ཕྱི་ཕྱོགས་སུ་བསྐྱོད་མྱོང་མེད་པ་བརྗོད་ཀྱི་ཡོད་པ་རེད། གསར་འགྱུར་མུ་མཐུད་གསན་རོགས་གནང་། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་གིས་ཐའེ་ཝན་ནང་དམངས་གཙོའི་ལམ་ལུགས་མུ་མཐུད་རྒྱུན་གནས་ཐུབ་པའི་ཆེད། ཨ་རི་གཞུང་གིས་མཚོ་གླིང་རྒྱལ་ཁབ་དེར་F-35་རྟགས་ཅན་གྱི་མཁའ་དམག་གནམ་གྲུ་ཕྱིར་ཚོང་ཆོག་པ་བཟོ་དགོས་པའི་འབོད་སྐུལ་གནང་འདུག། དེ་ཡང་ཕྱི་ལོ་2016་ལོའི་ཐའེ་ཝན་གྱི་རྒྱལ་ཡོངས་འོས་བསྡུའི་ནང་། ཐའེ་ཝན་རང་བཙན་འདོད་མཁན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་དབུ་ཁྲིད་ལྕམ་ཚའེ་ཨིང་ཝེན་སྲིད་འཛིན་དུ་འདེམས་ཐོན་བྱུང་བའི་རྗེས། རྒྱ་ནག་གཞུང་གིས་ཐའེ་ཝན་ལ་མི་དགའ་བའི་སྡང་སེམས་ཆེན་པོ་བྱས་དང་བྱེད་བཞིན་པ་མ་ཟད། ཉེ་ལམ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་གཏམ་བཤད་ནང་། སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པར་བརྟེན། རྒྱ་ནག་གཞུང་གིས་མཚོ་གླིང་དེ་ནམ་ཡང་རྒྱ་ནག་ནས་ཁ་བྲལ་དུ་བཅུག་རྒྱུ་མིན་པ་དང་། ཐའེ་ཝན་རྒྱ་ནག་གི་ཆ་ཤས་ཤིག་ཏུ་གནས་ཐུབ་པ་ཡོང་རྒྱུར། གལ་སྲིད་དགོས་ངེས་བྱུང་བ་ཡིན་ན། དྲག་པོའི་ཐབས་ལམ་ཡང་ལག་བསྟར་བྱ་རྒྱུ་ཡིན་པའི་སྡིགས་སྐུལ་བྱས་ཡོད་པར་བརྟེན། ཟླ་བ་འདིའི་ཚེས་26་ཉིན། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇོན་ཁོར་ནེན་དང་ཇེམ་སི་ཨིན་ཧོ་ཧྥེ་རྣམ་གཉིས་ཀྱིས་སྲིད་འཛིན་ཌོ་ནལ་ཁྲམ་ལ་འབོད་སྐུལ་གྱི་ཕྱག་བྲིས་ཤིག་ཕུལ་བའི་ནང་། རྒྱ་ནག་གཞུང་གིས་ཐའེ་ཝན་ཐོག་དྲག་པོའི་སྡིགས་སྐུལ་བྱེད་བཞིན་པ་མ་ཟད། སྔ་མ་དང་མི་འདྲ་བར་དེང་སྐབས་རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཆེ་རུ་ཕྱིན་ཏེ། ཐའེ་ཝན་ལ་དམག་འཐབ་བྱེད་རྒྱུའི་ནུས་པ་ཡང་ཡོད་པར་སོང་། རྒྱ་ནག་གི་དྲག་པོའི་ཉེན་ཁར་གདོང་ལེན་བྱེད་ཐུབ་པའི་ཐོག་ནས། མཚོ་གླིང་རྒྱལ་ཁབ་དེའི་ནང་ད་ཡོད་ཀྱི་དམངས་གཙོའི་ལམ་སྲོལ་མུ་མཐུད་ཉར་ཚགས་དང་རྒྱུན་འཁྱོངས་ཐུབ་པ་ཡོང་རྒྱུར། ཨ་རི་གཞུང་གིས་ཐའེ་ཝན་ལ་F-35་རྟགས་ཅན་གྱི་མཁའ་དམག་གནམ་གྲུ་ཚོང་འགྲེམས་བྱེད་ཆོག་པའི་བཀའ་འཁྲོལ་གནང་དགོས་པའི་འབོད་སྐུལ་ཞུས་འདུག། ཨུ་ཛི་བེ་ཀི་སི་ཐན་གཞུང་གིས་ཨབ་གྷ་ནི་སི་ཐན་གཞུང་དང་ཐ་ལི་བན་དྲག་སྤྱོད་ཤོག་ཁག་དབར་ཞི་བའི་གྲོས་མོལ་ཡོང་ཐབས་སུ་བར་འདུམ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་འདུག། ཨབ་གྷ་ནི་སི་ཐན་དང་ཐ་ལི་བན་འཇིགས་སྐུལ་དྲག་སྤྱོད་ཤོག་ཁག་དབར་ཨུ་ཛི་བེ་ཀི་སི་ཐན་གྱི་བར་འདུམ་འོག་ཞི་བའི་གྲོས་མོལ་བྱུང་ཚེ། དེ་ནི་འདས་པའི་ལོ་ངོ་བཅུ་གྲངས་རིང་ཨབ་གྷ་ནི་སི་ཐན་ནང་གི་དྲག་ཟིང་གནས་སྟངས་ཞི་འཇམ་དུ་འགྲོ་ཐུབ་རྒྱུ་ཡིན་ཞིང་། དེ་སྔོན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱབ་ཁོངས་འོག་ཏུ་ལོགས་སུ་རང་བཙན་བྱུང་བའི་ཨུ་ཛི་བེ་ཀི་སི་ཐན་གཞུང་གིས་འདས་པའི་ལོ་ངོ་བཅུ་གྲངས་རིང་ཕྱི་ཕྱོགས་སུ་འབྲེལ་ལམ་མེད་པའི་འོག་དཔལ་འབྱོར་འཕེལ་རྒྱས་མ་ཕྱིན་པའི་གནས་སྟངས་སེལ་ཐབས་སུ། ཡུལ་དེའི་སྲིད་འཛིན་ཤེབ་ཁེད་ཀྱི་སྣེ་ཁྲིད་འོག་ཕྱི་ཕྱོགས་སུ་སྒོ་མོ་ཕྱེ་བའི་སྲིད་ཇུས་འཛིན་ནས། ཡུལ་དེའི་ནང་ཕྱི་རྒྱལ་གྱི་མི་སྣས་ཨ་སྒོར་ས་ཡ་32་ཙམ་གྱི་མ་དངུལ་འཛུགས་འཇོག་གི་ལས་གཞི་བཏོན་ཡོད་པ་དང་། ཨུ་ཛི་བེ་ཀི་སི་ཐན་གྱི་སྲིད་འཛིན་ནས་ཨབ་གྷ་ནི་སི་ཐན་ནང་སྤེལ་བའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ང་ཚོས་ཨབ་གྷ་ནི་སི་ཐན་དང་ཐ་ལི་བན་ཤོག་ཁག་དབར་ཞི་བའི་གྲོས་མོལ་ཡོང་ཐབས་སུ་དགོས་ངེས་ཀྱི་ཆ་རྐྱེན་བསྐྲུན་རྒྱུར་ག་དུས་ཡིན་ནའི་འབད་བརྩོན་བྱེད་མུས་ཡིན་པ་དང་། གསུངས་ཡོད་འདུག་གསར་འགོད་ལྷན་ཚོགས་དེའི་ཐོག་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་དྲིལ་དཔོན་རིགས་དང་དེ་བཞིན་ཕྱི་དྲིལ་དཔོན་རིགས་ཁག་ཅིག་མཉམ་ཞུགས་གནང་ཡོད་པ་མ་ཟད། ད་དུང་ར་ཤི་ཡ་དང་རྒྱ་ནག་ཏུར་ཀི་སོགས་ཀྱི་དཔོན་རིགས་ཡང་མཉམ་ཞུགས་གནང་ཡོད་ཅིང་། ཡིན་ནའི་གསར་འགོད་ལྷན་ཚོགས་དེའི་ཐོག་ཐ་ལི་བན་ཤོག་ཁག་གི་མི་སྣ་ཞུགས་མེད་པ་རེད། ཨུ་ཛི་བེ་ཀི་སི་ཐན་གྱི་སྲིད་འཛིན་ཤབ་ཁད་ཀྱིས་སྤྱི་ལོ་2016་ལོར་སྲིད་འཛིན་སྔོན་མ་ཨི་སི་ལམ་ཁ་རི་མོབ་འདས་གྲོངས་སུ་ཕེབས་པའི་རྗེས་ཡུལ་དེའི་སྲིད་དབང་འཛིན་ཡོད་པ་དང་། སྲིད་འཛིན་ཁ་རི་མོབ་ཡིས་ཡུལ་དེའི་ནང་འདས་པའི་ལོ་ངོ་མང་པོའི་རིང་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་འཛིན་ཡོད་པ་མ་ཟད། ཡུལ་དེའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་གནས་སྟངས་ཚབས་ཆེ་ཡོད་པར་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པར་བརྟེན་ནས། ལས་ཐོག་སྲིད་འཛིན་གྱིས་ཨུ་ཛི་བེ་ཀི་སི་ཐན་དེ་བཞིན་གུ་ཡངས་དང་ཕྱི་ཕྱོགས་སུ་སྒོ་མོ་ཕྱེ་བའི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུའི་ཁས་ལེན་གནང་སྟེ། ཡུལ་དེའི་ནང་ཕྱི་ཕྱོགས་ཀྱི་མ་རྩ་འཛུགས་འཇོག་གི་ཕྱི་འབྲེལ་ལས་དོན་ཁག་སྤེལ་བཞིན་ཡོད་པ་རེད། མཱན་མཱར་ནས་བང་ལ་དེ་ཤིར་བྲོས་བྱོལ་དུ་སླེབས་པའི་རོ་ཧིན་ཇ་ཁ་ཆེའི་མི་རིགས་ཀྱི་སྐྱབས་བཅོལ་བ་ཁག་ཅིག་ད་ལྟའི་སྡོད་གནས་ནས་ཉེ་འཁྲིས་ཀྱི་གླིང་ཕྲན་ཞིག་ཏུ་གནས་སྤོ་བྱེད་རྒྱུའི་འཆར་གཞི་ཡོད་སྐོར། བང་ལ་དེ་ཤིའི་ཕྱི་སྲིད་བློན་ཆེན་གཞོན་པ་མོ་ཧ་མད་ཤ་རིར་ཨ་ལམ་གྱིས་གསུངས་འདུག་དེ་ཡང་ལོ་སྔོན་མའི་ཕྱི་ཟླ་8་པའི་ཟླ་དཀྱིལ་ཙམ་དུ་རོ་ཧིན་ཇ་མི་རིགས་ཀྱི་འཇིགས་སྐུལ་དྲག་སྤྱོད་པས་མཱན་མཱར་གཞུང་གི་ཉེན་རྟོག་ལས་ཁང་དང་དམག་སྒར་བཅས་ཀྱི་ཐོག་དྲག་པོའི་འཇབ་རྒོལ་བྱས་པའི་རྗེས། མཱན་མཱར་གཞུང་གིས་རོ་ཧིན་ཇ་མི་རིགས་གནས་སྡོད་བྱེད་སའི་ས་ཁུལ་དུ་དམག་དཔུང་འགྲེམས་གཏོང་གིས་དྲག་གནོན་ཤུགས་ཆེ་བྱེད་འགོ་བཙུགས་པ་ནས་བཟུང་། རོ་ཧིན་ཇ་མི་རིགས་འབུམ་བདུན་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤིར་བྲོས་བྱོལ་གྱིས་ད་ལྟའི་ཆར་ཀོག་སི་བ་ཛར་ཞེས་པའི་ས་གནས་སུ་ཡོད་པའི་སྐྱབས་བཅོལ་སྡོད་སྒར་ཁག་ནང་གནས་བཞིན་ཡོད་ཀྱང་། མ་འོངས་པར་སྐྱབས་བཅོལ་བ་མི་གྲངས་འབུམ་གཅིག་ཙམ་ཞིག་ད་ལྟའི་སྡོད་གནས་ནས་ཉེ་འཁྲིས་སུ་ཡོད་པའི་བ་སན་ཆར་ཞེས་པའི་གླིང་ཕྲན་ཞིག་ཏུ་གནས་སྤོ་བྱེད་འཆར་ཡོད་པ་མ་ཟད། གླིང་ཕྲན་དེའི་ནང་སྐྱབས་བཅོལ་བའི་སྡོད་གནས་དང་དགོས་ངེས་ཀྱི་མཐུན་རྐྱེན་བསྐྲུན་རྒྱུའི་ཆེད་དུ། འགྲོ་གྲོན་ཨ་རིའི་ཌོ་ལར་ས་ཡ་280་ཙམ་གནས་སུ་ཡོད་པ་དེ་དག་བང་ལ་དེ་ཤི་གཞུང་གིས་གཏང་རྒྱུ་ཡིན་པ་ལས། ལས་དོན་དེའི་ཆེད་རྒྱལ་སྤྱིའི་རོགས་རམ་དེ་ཙམ་ཡོང་བའི་རེ་བ་བྱེད་ཀྱི་མེད་ཅེས། བང་ལ་དེ་ཤིའི་ཕྱི་སྲིད་བློན་ཆེན་གཞོན་པ་མོ་ཧ་མད་ཤ་རིར་ཨ་ལམ་གྱིས་འདི་ཚེས་23་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རོའི་ཊར་གསར་ལས་ཁང་གི་དྲི་བར་ལན་འདེབས་གནང་བའི་སྐབས་གསུངས་འདུག་ཅིང་། ཡང་སྐྱབས་བཅོལ་བ་འབུམ་གཅིག་ཙམ་གནས་སྤོ་བྱེད་དགོས་པའི་རྒྱུ་མཚན་ནི། སྔོན་འཆར་ལྟར་ན། སྐྱབས་བཅོལ་བ་རྣམས་གང་མགྱོགས་རང་ཡུལ་དུ་ཕྱིར་ལོག་བྱེད་འགོ་བཙུགས་ཐུབ་པའི་རེ་བ་བྱས་ཡོད་ཀྱང་། ད་ཆ་དེ་ལྟར་ལམ་སེང་བྱེད་ཐུབ་ས་མེད་པའི་འགྲེལ་བརྗོད་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུ་གི་ཡོད། རྒྱ་གར་བྱང་ཤར་སྒང་ཏོག་ས་གནས་ནང་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཉིན་གྲངས་གཉིས་རིང་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་ལྷན་ཚོགས་དབུ་འཛུགས་གནང་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་གསན་རོགས་གནང་། ད་རིང་ཕྱི་ཚེས་27་ཉིན་གྱི་སྔ་དྲོ་ཕྱག་ཚོད་10་པའི་ཐོག་སྒང་ཏོག་ཅིན་ཏན་བྷ་ཝན་ཞེས་པའི་ཚོགས་ཁང་ཆེན་མོའི་ནང་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་སྐུ་མགྲོན་དུ་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་དང་། དམིགས་བསལ་སྐུ་མགྲོན་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤྲི་ནི་ཝཱས་པ་ཏིལ་མཆོག་གཞན་ཡང་འབྲས་ལྗོངས་མངའ་སྡེ་གཞུང་གི་བློན་ཆེན་ཁག་དང་། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ནང་གི་ཚན་རིག་པ་དང་གཙུག་ལག་སློབ་དཔོན། དེ་བཞིན་སློབ་ཕྲུག་བཅས་ཚང་འཛོམས་ཀྱིས་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་ནས། This seminar was organized at the behest of His Holiness the Dalai Lama, as he was to visit to Sikkim this month. However, because of some reasons, His Holiness had to cancel. ཐེངས་འདིའི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་ཚོགས་ཆེན་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། མཛད་འཆར་ལྟར་བྱས་ན་ཐེངས་འདིའི་ཚོགས་ཆེན་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་རྒྱུ་ཡིན་པ་དང་། ད་རེས་སྟབས་མ་ལེགས་པ་ཞིག་ལ་ཁོང་འབྲས་ལྗོངས་ནང་ཆིབས་བསྒྱུར་བསྐྱངས་ཐུབ་མེད་པ་དང་། ཡིན་ན་ཡང་ཁོང་གི་ཐུགས་བརྩེའི་བྱིན་རླབས་དུས་རྟག་ཏུ་ང་ཚོར་ཐོབ་རྒྱུའི་རེ་བ་དང་ཡིད་ཆེས་ཡོད་སྐོར་གསུངས་ཡོད་པ་རེད། དེ་རྗེས་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤྲི་ནི་ཝཱས་པ་ཏེལ་མཆོག་ནས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་རྒྱབ་ལྗོངས་ལོ་རྒྱུས་དང་དེ་འཛུགས་དགོས་པའི་དམིགས་ཡུལ། ལྷག་པར་དུ་ད་ལྟའི་ཆར་སློབ་གཉེར་ཁང་འདིའི་ཁྱབ་ཁོངས་ཤེས་ཡོན་གྱི་བསྟི་གནས་ཁག་དང་ཉམས་ཞིབ་སྡེ་ཚན། དེ་བཞིན་ཉེ་ཆར་གསར་དུ་འཛུགས་པའི་བོད་ཀྱི་གསོ་བ་རིག་པའི་སློབ་ཚན་སོགས་ཀྱི་སྐོར་གསུངས་ཡོད་པ་རེད། དེ་རྗེས་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ནས། Science explored the material world. This exploration primarily took place in the Western world. དེ་རིང་ཁ་སང་ཚན་རིག་ཐོག་ནས་ཕྱིའི་དངོས་པོའི་ཡར་རྒྱས་ཐོག་འགྱུར་བ་ཆེན་པོ་ཕྱིན་ཡོད་ན་ཡང་། མིའི་སེམས་ནང་བཟང་པོའི་ཡོན་ཏན་འམ་བྱམས་བརྩེའི་བསམ་པ་ཉུང་དྲགས་པའི་རྐྱེན་གྱིས་དངོས་པོ་ཡར་རྒྱས་དང་གསར་གཏོད་ཀྱི་རྐྱེན་པས་འགྲོ་བ་མིའི་རིགས་ལ་གནོད་སྐྱོན་འབྱུང་བཞིན་ཡོད་པ་རེད། དེ་འདྲ་སོང་ཙང་ལོ་ངོ་30་ཙམ་གྱི་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་ནུབ་ཕྱོགས་ཀྱི་ཚན་རིག་པ་དང་ནང་པའི་མཁས་དབང་ཚོའི་བར་གོ་བསྡུར་སྦྱང་བཤད་ཀྱི་ལྷན་ཚོགས་སྐོང་ཚོགས་གནང་པའི་འབྲས་བུར། དེ་རིང་ཁ་སང་ནུབ་ཕྱོགས་པའི་སློབ་གྲྭ་དང་མཐོ་སློབ་ཁག་གི་ནང་ཕན་ཐོགས་ཆེན་པོར་ངོས་འཛིན་ཞུ་བཞིན་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་འདིའི་བརྒྱུད་མ་འོངས་པར་ང་ཚོའི་སྤྱི་ཚོགས་ནང་ཕན་ཐོགས་བསྐྲུན་ཐུབ་རྒྱུའི་རེ་བ་ཞུ་བཞིན་ཡོད་པ་རེད། ཡང་སྐབས་དེར་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་བཀྲ་ཤིས་གདན་ས་པ་མཆོག་ལ་ད་རེས་ཀྱི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་ཚོགས་ཆེན་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་སྐོར་བཅར་འདྲི་ཞུས་པར། སའེན་སི་དང་བུ་དྷི་ཛིམ་གྱི་སྐོར་ནས་སེ་མི་ནར་རུ་ཚུགས་ན་དེ་ཡག་པོ་འདུག་དེ་བྱས་ན་ཁྱེད་རང་ཚོ་གིས་ང་ཡོང་གི་ཡིན། ཏན་ཏན་ཡོང་གི་ཡིན་བཀའ་གནང་རེད། ད་ཞུ་ལ་ནི་སྐུ་མདུན་ཕེབས་མ་ཐུབ་རེད་པ། ཡིན་ནའི་ང་ཚོས་དེ་སེ་མི་ནར་དེ་ཨ་ནི་ང་ཚོས་རྦད་དེ་ཀེན་སེལ་བྱས་ཐུབ་མ་སོང་། ག་རེ་རེད་ཟེར་ན་ཁོ་ཚོར་ང་ཚོས་སྙན་སེང་ཞུས་ཚར་རེད། ཕྱི་རྒྱལ་གྱི་སའེན་ཊིསི་དེ་ཚོ་དང་པྲོ་ཕེ་སར་ཚོ་ལ། བྱས་ཙང་དེའི་རྗེས་ནས་ཨ་ནི་ང་ཚོ་ཀོན་ཊི་ནིའུ་བྱས་པ་ཡིན། ཡང་ཐེངས་འདིའི་ཚོགས་ཆེན་ཐོག་མཉམ་ཞུགས་གནང་མཁན་རྡ་ས་ས་རཱ་བོད་ཀྱི་མཐོ་སློབ་ཀྱི་ལྟ་གྲུབ་ཀྱི་དགེ་རྒན་དགེ་བཤེས་བསྟན་འཛིན་དམ་ཆོས་ལགས་སུ་ད་རེས་ཀྱི་ཚོགས་ཆེན་འདི་གལ་ཆེ་ལོས་ཤིག་ལ་ངོས་འཛིན་ཞུ་གི་ཡོད་མེད་སྐོར་བཅར་འདྲི་ཞུས་པར། གཞོན་པ་ན་གཞོན་མང་པོ་ཞེ་པོ་ཅིག་ལ་ཡ་ད་ནང་པའི་ཆོས་དེ་ཆོས་ཁོ་རང་ཙམ་མ་གཏོགས་ནི་ཡང་ཅིག་ནང་པའི་གི་ཚན་རིག་དང་ནང་པའི་ཚན་རིག་དང་ལྟ་གྲུབ་འབྲེལ་བ་མེད་པ་ཐོག་འདྲ་བོ་ཅིག་བསམ་གྱི་ཡོད་རེད། ཨ་ནི་ཅིག་ནང་པའི་ཆོས་དང་ནང་པའི་ཚན་རིག་འདི་ཕར་ཚུར་ཚོགས་འདུ་ཚོགས་ནི་ཕར་ཚུར་བསམ་ཚུལ་བརྗེ་ལེན་གནང་བྱས་ནས་ནི་གཉིས་ཀ་ལ་ཡང་ཕན་ཐོགས་ཡོད་རེད། ནི་གཅིག་ལ་ཡང་ད་དེ་ཆ་རྒྱལ་བ་རིན་པོ་ཆེའི་བཀའ་ཡང་སེ་ཡང་སེ་ཕེབས་ནས་ནི་མ་གིའི་གདན་ས་ཁག་ལ་ཡིན་པ་ཡིན་ནའི་ད་ཚན་རིག་སྦྱང་གི་ཡོད་རེད་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། གནད་དོན་གླེང་མོལ་གྱི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་གི་རིག་མཛོད་ཆེན་མོའི་ལས་དོན་དང་འབྲེལ་བའི་སྐོར་ལ། རིག་མཛོད་ཆེན་མོ་དེའི་ནང་ཕྱག་ལས་གནང་མཁན་རྒན་སྐལ་བཟང་ཐར་འདོད་ལགས་ཀྱི་ལྷན་དུ། སྐལ་ལྡན་བློ་གྲོས་ལགས་ཀྱིས་གླེང་མོལ་གནང་བ་ཞིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་གནད་དོན་གླེང་མོལ་གྱི་ལེ་ཚན་འདི་ནང་ལ་ཡ་ད་འཛམ་བུ་གླིང་ཁྱོན་ཡོངས་ནང་ལ་དེང་སང་འཕྲུལ་རིག་ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་པའི་རྐྱེན་གྱིས། ད་ཅིག་གི་དཔེ་དེབ་བཟོ་སྐྲུན་ལ་སོགས་པ་དང་ནང་བཞིན་དྲ་རྒྱའི་འཕྲུལ་རིག་དང་འབྲེལ་ལམ་གྱི་ཐོག་ནས་ཨ་ནི་བཀོལ་སྤྱོད་དེ་འདྲ་སྣ་ཚོགས་ཅིག་བཟོ་བཞིན་པ་འདུག་ཟེར། ཨ་ནི་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་ཀུ་ཤུ་རྟགས་ཅན་གྱི་ནང་ལ་བཀོལ་སྤྱོད་ཅིག་འདུག་བཟོས་གནང་ཡོད་རེད། ད་འདི་ཙམ་མ་ཟད་འདི་གོང་ནས་བོད་ཕྱི་ནང་གཉིས་ཀའི་ནང་ལོགས་ནས་ད་འཕྲུལ་དེབ་དྲ་རྒྱའི་ཐོག་ལ་ཡང་ལྟ་ཐུབ་ཡག་གི་དེབ་དེ་འདྲ་མང་པོ་ཅིག་པར་སྐྲུན་གནང་གི་འདུག་ཨ་ནི་ད་འདིའི་ནང་ལོགས་ལ་ཡང་ཅིག་གནས་ཚུལ་འཚོལ་ཞིབ་བྱེད་དགོས་ཡོད་ན་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་ཨ་ནི་ལོ་རྒྱུས་རྒྱལ་རབས་ཆོས་འབྱུང་ལ་སོགས་པ་ཨ་ནི་ད་མང་པོ་ཞེ་པོ་ཅིག་རིག་གནས་སྐོར་མང་པོ་ཞེ་པོ་ཅིག་དེབ་དེ་འདྲ་མཐོང་ཡག་འདུག་ཉེ་ཆར་ངས་འདི་འདྲའི་བོད་ཀྱི་ད་གནས་ཚུལ་འདི་འདྲའི་འཚོལ་ཞིབ་བྱེད་པའི་སྐབས་ལ་ཡང་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་སེ་ར་བྱེས་གྲྭ་ཚང་གི་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་དྲ་རྒྱ་དང་དུ་མཇལ་སོང་། འདིའི་ནང་ལོགས་ལ་དུ་བལྟས་པ་ཡིན་ན་གང་ལྟར་ཅིག་དཔེ་དེབ་ཧ་ལས་ཡ་མང་པོ་ཅིག་ཨ་ནི་པར་སྐྲུན་ཟིན་པ་ཅིག་འདུག་རེད་ཤག་ཨ་ནི་འདི་འདྲའི་གི་ད་ཅིག་སྟབས་བདེ་པོ་ཡོང་ཡག་འདི་གས་འདི་མི་ད་ཕྱག་ལས་འདི་འདྲ་མང་པོ་ཡོད་རེད། ལྷག་པར་དུ་གྲྭ་ཚང་གཅིག་གི་མཚན་ཐོག་ནས་འདུག་གནང་ཡག་འདི་ཨ་ནི་ཡང་གཟི་བརྗིད་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཡིན་དུས་ཙམ་པ་དེ་རིང་ང་ཚོ་སེར་བྱེས་རིག་མཛོད་ཆེན་མོའི་ཕྱག་ལས་གནང་སྟངས་རེད། ད་ནང་བཞིན་དཔེ་དེབ་ཀྱི་རྣམ་གྲངས་འདི་གས་འདི་བདམས་པ་གང་ག་འདྲས་གནང་གི་ཡོད་རེད། འདིའི་ཐོག་ལ་ཞུ་དག་ག་འདྲས་གནང་གི་ཡོད་རེད། ད་འདི་འདྲས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་ལས་བྱེད་པ་རྒན་སྐལ་བཟང་ཐར་འདོད་ལགས་འདུག་རེད་ཤག་ཨ་ནི་རྒན་སྐལ་བཟང་ཐར་འདོད་ལགས་ཆ་བཞག་པ་ཡིན་ན་སྤྱི་ལོ་1997་ལོ་ལ་ཡ་བོད་ནས་ཕེབས་བྱས་འདི་ནས་བཟུང་སྟེ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་ལ་ཡ་བསླབ་པ་སློབ་གཉེར་གནང་བྱས་འདུག་བཞུགས་ཤག་ཡིན་དུས་ཙམ་པ་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཞལ་པར་ཐོག་ནས་རྒྱ་གར་ལྷོ་ཕྱོགས་སེ་ར་ནས་འདུག་ཕེབས་ཡོད། རྒན་སྐལ་བཟང་ཐར་འདོད་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་རྒན་སྐལ་ལྡན་ལགས། ལགས། དེ་རྒན་སྐལ་བཟང་ཐར་འདོད་ལགས་ད་ལྟ་སྔོན་ལ་ཡ་འདི་གསུངས་དང་ང་ཚོ་ཞིབ་ཕྲ་མ་ཐེབས་གོང་ལ་ཡ་སེར་བྱེས་རིག་མཛོད་ཆེན་མོ་ཟེར་དེ་ག་རེ་རེད། ཅིག་རྣམ་པ་ཚོ་སྡོམ་ཅིག་སྐྱོན་གནང་པ་ཡིན་ན་ག་འདྲས་འགྲེལ་བརྗོད་སྐྱོན་གྱི་རེད། ལགས་སོ། ཨ་ནི་ཚད་གཞིའི་རིག་མཛོད་ཆེན་མོ་ཟེར་ན་ད་ལྟ་གཙོ་བོ་ད་འཛམ་བུ་གླིང་ས་ཕྱོགས་ག་ས་ལ་བཞུགས་ཏེ། ཨ་ནི་ང་ཚོ་གཙོ་བོ་ད་བོད་རིགས་རྣམ་པ་བྱས་ཏེ་བོད་ཡིག་ཤེས་མཁན་རྣམ་པ་བྱས་དེ་ཚོ་གི་ཆེད་དུ་དམིགས་ནས་ཨ་ནི་དཔེ་ཆ་ག་འདྲ་ཅིག་གསུང་རབ་རིས་སུ་མ་ཆད་པའི་དཔེ་ཆ་ག་འདྲ་ཅིག་སོ་སོ་གི་ཨ་ནི་ལྟ་དགོས་ཡོད་པ་ཡིན་ན་ཨ་ནི་ག་དུས་དེ་གར་ཨ་ནི་ག་ཟེར་གི་རེད། ཨ་ནི་ཕབ་ལེན་ཞུ་ཆོག་ཡ་དང་ལྟ་ཀློག་བྱེད་ཐུབ་ཡ་འདི་ཡི་ཆེད་དུ་དམིགས་ནས་ཨ་ནི། དེང་སང་སྐབས་ལ་སྤྱིར་བཏང་དཔེ་དེབ་མཁོ་ཆེན་པོ་ཞིག་སོང་བ་ཡིན་པ་སོང་ཙང་དེ་འདྲའི་དྲ་ལམ་བརྒྱུད་ནས་ནི་ང་ཚོ་ཕར་ཚུར་ནི་མར་ཕབ་ལེན་བྱས་པ་ཡིན་ན་རེད། མི་གཞན་དག་ལ་ཕར་ཚུར་མཉམ་སྤྱོད་བྱས་པ་ཡིན་ན་ག་འདྲས་བྱས་པ་ཡིན་ན་དེ་ཚོའི་ཐོག་ལ་ནི་ཕན་ཐོགས་ཆེན་པོ་ཞིག་ཡོང་བ་ཟེར་ནས་ནི་ད་རིན་པོ་ཆེ་གིས་ནི་ཆེད་དུ་དམིགས་ནས་བཙུགས་རྒྱུ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ངོ་སྤྲོད་མདོར་བསྡུས་འདྲ་པོ་བྱས་པ་ཡིན་ན། ཨ་ལས་འདི་རྒན་འདི་ད་ལྟ་རིག་མཛོད་ཆེན་མོ་འདི་ལོ་ག་དུས་བཙུགས་གནང་བ་རེད། ད་ལྟ་དཔེ་ངས་ཞུས་ནང་བཞིན་ཉི་མ་ཁ་ཤས་ཤིག་གོང་ལ་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་དྲ་རྒྱ་དེ་འདུག་སེ་བྱས་ཡོད་དུས་ཙམ་པ་འདི་ནང་ལ་ཡང་གང་ལྟར་ཕྱག་དཔེ་ཧ་ལས་ཡ་མང་པོ་འདུག་ད་ཕྱག་དཔེ་ཟེར་བ་མ་རེད་ཅིག་གི་གསུང་འབུམ་ལ་སོགས་པ་དང་ནང་བཞིན་ཅིག་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་མཁན་ཡིན་ན་ཁོང་ཚོ་ལ་མཁོ་བ་རིག་གནས་སྨན་ལོ་རྒྱུས་ད་འདི་འདྲ་མང་པོ་ཞིག་འདུག་ཨ་ནི་ཚན་རིག་གི་སྐོར་དང་འདི་འདྲ་མང་པོ་ཞིག་འདུག་ག་དུས་འགོ་བཙུགས་གནང་བ་རེད་ལས་གཞི་འདི། ལགས་སོ། འདི་ཨ་ནི་ཐོག་མར་འགོ་བཙུགས་དེ་སྤྱི་ལོ་2015ལོ་ལ་འགོ་བཙུགས་པ་རེད། སྤྱི་ལོ་2015ལོ་ལ་ང་ཚོ་གི་ད་ལས་ཀ་ལས་མཁན་ཕར་ཚུར་བྱས་ཏེ་མི་བགོས་ཀྱི་ཡོད་རེད། ཨ་ནི་མི་བགོས་བགོས་བྱས་ད་ལྟའི་གནས་སྐབས་ལ་ཡང་བགོས་བྱས་དེ་འདྲ་ཡར་མར་ཇི་ལྟར་འགྲོ་ཡོད་མ་རེད། ལས་ཀ་ལས་གཅིག་པ་གཅིག་པ་རེད། ཨ་ནི་དེ་འདྲ་བྱེད་དུས་ཐོག་མར་དེ་ལ་སྤྱི་ལོ་2015ལོ་ལ་བཙུགས་དུས་ད་སྤྱིར་བཏང་འཆར་གཞི་རྒྱ་ཆེན་པོ་ཞིག་ཡིན་པ་སོང་ཙང་ཨ་ནི་སོ་སོ་གི་དེ་གི་ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་ཨ་ནི་དཔེ་ཆ་ཚང་མ་ག་རེ་ཟེར་ནང་བསྟན་རིག་མཛོད་ནང་བཞིན་བྱས་ནས་ནང་པ་སངས་རྒྱས་པའི་དཔེ་ཆ་ཚང་མ་བླུག་ཡག་གི་ཆེད་ཡིན་པ་སོང་ཙང་ཨ་ནི་རྒྱ་ཆེན་པོ་ཅིག་བཟོ་དེ་ཚོ་གི་ཨ་ནི་ས་མིག་བཀང་ཡག་གི་ཆེད་དུ་ད་དང་པོ་དྲ་རྒྱ་ཚོ་ཁ་ཐུག་བླུག་ཆོག་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་དེ་བ་ལ་ས་བཅད་མ་སྟོང་ཙམ་མ་སྟོང་ཙམ་ཨ་ནི་མཁས་པ་སོ་སོ་གི་གསུང་འབུམ་ཉུང་བསྡུས་རེ་པར་ཆ་རྩོམ་བྱས་ནས་ཨ་ནི་དང་པོ་བཟོ་སྒྲིག་གནང་བ་དེ་འདྲ་རེད། དེ་ཕྱིས་སུ་ང་ཚོ་གི་ཨ་ནི་དེ་གི་དྲ་ཚིགས་དེ་ཚོ་ནང་ལོགས་ལ་བཅུག་ཡག་གི་སྐད་ཆ་དེ་ཚོ་ཡར་རག་ནས་ཨ་ནི་དཔེར་ན་ད་ལྟའི་གི་ཆ་ལ་ཡིན་ན་དཔེར་ན་རྗེ་རིན་པོ་ཆེ་འདྲ་བོ་ཆ་བཞག་ན་རྗེ་རིན་པོ་ཆེ་སྐུ་18ཡོད་དེ་ཚོ་ཆ་ཚང་ད་ཨ་ནི་ཞུ་དག་དང་དེབ་གཟུགས་སྒྲིག་སྦྱོར་བྱས་ཟིན། ད་ལྟ་ད་ཁ་ཐུག་ཡར་དངོས་སུ་ད་ལྟ་བཞག་ཐུབ་པ་རེད། དེ་ག་ནང་བཞིན་ཨ་ནི་མཁས་པ་སོ་སོའི་གསུང་འབུམ་ཚར་རིམ་བཞིན་དུ་ཡར་སྔོན་མའི་གི་གསུང་འབུམ་ཉུང་བསྡུས་ཡོད་པ་དེ་ལ་ཡར་ཁ་སྣོན་བྱས་ནས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ཡར་བཞག་གི་ཡོད་རེད་ཞུ་ཡ་ཡིན། རྒན་འདི་གསུངས་ཙམ་པ་རྣམ་པ་ཚོ་སྤྱི་ལོ་2015ལོ་ལ་གང་ལྟར་ལས་གཞི་འདི་འགོ་བཙུགས་གནང་པའི་སྒང་ལ་ཡར་འཆར་གཞི་རྒྱ་ཆེན་པོ་ཅིག་ཡོད་རེད་གསུངས་སོང་། ད་དེའི་ཕྱག་ལས་གནང་མཁན་མི་དགུ། མི་དགུས་ད་ལྟ་བར་དུ་ལོ་གཉིས་ཅིག་ནང་ལོགས་ལ་ཡང་ཕྱག་ལས་གནང་བྱས། ཕྱག་དཔེ་ག་ཚོད་ཅིག་གི་རྣམ་པ་ཚོས་ཡང་འཕྲུལ་དེབ་ཀྱི་ངོ་བོར་བཟོས་གནང་ཐུབ་ཡོད་རེད། ད་ད་ལྟའི་གི་གནས་སྐབས་བྱས་པ་ཡིན་ན་ང་ཚོ་གི་ད་འཕྲུལ་དེབ་འདྲ་བོ་ཅིག་བྱས་པ་ཡིན་ན་300ལྷག་ཅིག་དེ་འདྲའི་ཅིག་གི་ རྒན་དེ་རྒན་གསལ་པོ་གོ་མ་སོང་། འཕྲུལ་དེབ་ག་ཚོད་300གསུངས་རེད། 306ཙམ་ཞིག་ད་ལྟའི་གནས་སྐབས་འཕྲུལ་དེབ་པར་སྐྲུན་བྱེད་ཆོག་ཆོག་ཡོད་པ་ཅིག་དེ་འཕྲུལ་དེབ་བཟོ་སྟངས་དེ་ག་རེ་རེད་ཟེར་ན་དང་པོ་དེ་ལ་ཡང་ང་ཚོ་PDFདང་EPUB ཟེར་རིགས་མི་འདྲ་བ་གཉིས་བཟོ་གི་ཡོད་རེད། EPUB བཟོ་ཡ་དེ་ཚོ་ད་ཡང་གློག་ཀླད་དང་ཁ་པར་དང་དེ་ཚོ་གི་ཐོག་ལ་ལྟ་བདེ་བ་འདུག་ཨ་ནི་གང་ཟག་ཞེ་དྲག་པ་ཅིག་གིས་ཨ་ནི་མར་པར་སྐྲུན་བྱེད་དགོས་ཡིན་ན་ཡང་PDFཐོག་ལ་ཡོད་པ་ཡིན་ན་ཨ་ནི་རྒྱབ་ཤ་དང་བཅས་པ་སྒྲིག་སྦྱོར་བྱས་ནས་པར་སྐྲུན་བྱེད་ཆོག་རྒྱུ་དེ་འདྲ་བཟོ་ཡོད་རེད། ད་ལྟའི་གནས་སྐབས་སུ་ཨ་ནི་འཕྲུལ་དེབ་གྲུབ་ཟིན་པ་ཅིག་གིས་ཨ་ནི་306ཙམ་དེ་འདྲ་ཅིག་འདུག་ཨ་ནི་སྤྱིར་བཏང་ད་ང་ཚོ་གི་དེ་འཕྲུལ་དེབ་ཙམ་མ་ཡིན་པ་ད་ལྟ་གཙོ་བོ་ད་PDFབྱས་ནས་ཨ་ནི་རིས་མེད་ཀྱི་གསུང་རབ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་PDFབྱས་ནས་ཡང་ག་ཚོད་པར་རྩ་ནང་འཇུག་བྱེད་ཡ་དེ་གཙོ་བོ་ང་ཚོ་ཅིག་ཟིན་གྱི་ཡོད་རེད། དེ་ཟིན་པ་ཡིན་དུས་ད་ལྟའི་གནས་སྐབས་སུ་PDFདཔེ་མང་པོ་འདྲ་བོ་ཅིག་ཡ་ཨ་ནི་ནང་འཇུག་བྱས་ཚར་རེད། ད་དུང་བྱེད་ཡ་ལྷག་ཏུ་ཡོད་རེད། དེ་བྱེད་བཞིན་པ་ཡིན་ཞུ་ཡ་ཡིན། རྒན་དེ་སོང་ཙང་རྒན་དེ་སོང་ཙང་དེབ་306PDFདང་ཨི་བུག་ད་ལྟ་འཕྲུལ་དེབ་ཀྱི་ངོ་བོར་བཟོས་ཡོད་གསུང་གི་ཡོད་རེད། ད་ལྟ་རྒན་གྱིས་འགྲེལ་བཤད་གནང་སོང་། ཨི་བུག་ཟེར་ཡ་འདི་ད་དེང་སང་བཀོལ་སྤྱོད་བྱེད་ཡ་གི་ཁ་པར་དང་ཨ་ནི་ད་ཅིག་ཀུ་ཤུ་རྟགས་ཅན་ཁ་པར་ལ་སོགས་པ་དང་ཨ་ནི་སེམ་སུང་དང་ད་འདི་འདྲའི་ཨེན་ཌོ་རོའིཌ་གི་ཁ་པར་རེད། ཨ་ནི་ ཨེན་ཌོ་རོའིཌ་དང་ཡང་ཀུ་ཤུ་རྟགས་ཅན་གྱི་རྒྱབ་རྟེན་བྱས་པའི་ཅིག་པེཌ་དེ་ཚོ་ཨའི་པེཌ་དང་དེ་ཚོའི་ཐོག་ལ་ཡང་ད་ཁོ་ལས་སླ་པོ་ཞིག་ལྟ་ཐུབ་ཀྱི་ཡོད་རེད་གསུངས་པ་རེད། ད་PDFའདི་ཡང་ཅིག་ཞིབ་འཇུག་བྱེད་མཁན་དེ་འདྲས་ཀྱི་ཁོ་པར་སྐྲུན་རང་བྱེད་དགོས་ཀྱི་ཡོད་པ་དེ་འདྲས་དང་ཡང་དངོས་སུ་དེབ་གཟུགས་རང་དགོས་ཀྱི་ཡོད་པ་དེ་འདྲས་ཀྱི་མར་པར་སྐྲུན་ཆོག་ཡ་དེ་འདྲས་རྣམ་པ་ཚོས་བཟོས་གནང་གི་གསུངས་པ་རེད། དེ་ཚོ་བཟོས་པ་ལ་རྒན་སྔོན་ལ་ཡ་རེ་རེ་བྱས་བྱས་གང་ལྟར་ཡར་བླུག་དགོས་ཀྱི་ཡོད་རེད། དེབ་དེ་ཚོ། དེབ་དེ་ཚོ་རེ་རེ་བྱས་ཡར་བླུག་དགོས་ཀྱི་རེད། དེ་ལས་ཀ་རྒྱ་ཆེན་པོ་ཞེ་པོ་དེ་མི་དགུས་ལོ་གཉིས་ཀྱི་ནང་ལོགས་ལ་ཡ་དཔེ་དེབ་360་ཙམ་འདི་ག་འདྲས་གནང་བ་རེད། རྣམ་པ་ཚོས་ཕྱག་ལས་གནང་སྟངས་ག་འདྲས་གནང་གི་ཡོད་རེད། ལའོ། འདི་ལྟར་འདི་འདྲ་རེད། སྤྱིར་བཏང་ད་ཨ་ནི་དཔེ་ཆ་ཅིག་ཡར་ནང་འཇུག་བྱེད་དགོས་ཀྱི་ཡིན་ན་དང་པོ་དེ་མ་དཔེ་གི་པར་རྩ། དཔེ་བསྡུར་བ། པར་རྩ་གཉིས་གསུམ་ག་ཚོད་རག་ཡིན་ན་དང་པོ་དཔེ་བསྡུར་དེ་དགོས་ཀྱི་ཡོད་རེད་བ། དཔེ་བསྡུར་དེ་རག་ཚར་བའི་རྗེས་ལ་ཡིན་ན་ཨ་ནི་དེང་སང་ད་ག་རེ་ཟེར་གི་ཡར་མཛུབ་གནོན་བཏགས་བྱས་ནས་ཡར་ནང་བྱེད་ཡ་ཅིག་ཡོད་ར། ནང་འཇུག་བྱེད་ཡ་དེ་སོ་སོ་གི་དེ་ཆ་ཞེ་དྲག་ཞེ་དྲག་མི་དགོས་པ་སོང་སྟེ་མ་རྩ་དེ་རག་གི་འདུག་བ། དེ་ཡིན་དུས་ཨ་ནི་ཞིབ་བསྡུར་བྱེད་ཡ་དེ་ཨ་ནི་དེ་ལ་ཨ་ནི་དུས་ཚོད་མང་བཏང་གི་ཡོད་རེད། དེ་དུས་ང་ཚོ་གི་དཔེ་བསྡུར་བྱེད་སྟངས་དེ་ཡང་མ་དཔེ་དེའི་ནང་གི་མ་དཔེ་དག་ག་ཅིག་མ་དཔེ་ཡག་ཅིག་གཞི་བཟུང་ནས་དེ་གཞི་བཞག་ཐོག་ནས་མ་དཔེ་གཞན་དག་གི་མ་འདྲ་བ་དང་ཆད་ལྷག་ནོར་འཆུག་ག་རེ་དགོས་ཡིན་ན། དེ་གི་མཆན་བཏགས་བྱས་ནས་མ་དཔེ་ཁོ་བཟོ་བཅོས་རྒྱག་མ་དགོས་གཙོ་འདོན་བྱས་ནས་མ་དཔེ་དེའི་ནང་ལ་འདི་འདྲ་ཅིག་ཡོད་པ་ཡིན་ན་འདི་ཨ་ནི་མ་དཔེ་གཞན་དག་ནས་འདི་འདྲ་འདུག་ཟེར་འདུག་ཟེར་ནས་ཨ་ནི་མཆན་བཏགས་ནས་ཨ་ནི་གསལ་ཁ་བཟོ་བ་ལས་མ་དཔེ་ཁོ་རང་ནང་གང་ཡོད་པ་དེ་རང་སོར་འཇོག་ཐུབ་ཡག་གི་ང་ཚོ་གི་ཐབས་ཤེས་གཙོ་འདོན་དེ་འདྲ་བྱེད་ཀྱི་ཡོད་རེད། མ་དཔེ་དེ་ཡང་སོ་སོ་གི་ད། མ་དཔེ་མང་པོ་ཅིག་ཡོད་པ་ཡིན་ན་དེའི་ནང་ལ་མ་དཔེ་ཨ་ནི་ཏོག་ཙམ་ཞིབ་ཚགས་ག་དང་ཨ་ནི་སྤུས་དག་ག་ཟེར་གི་མ་རེད། ཨ་ནི་ཞིབ་བསྡུར་བྱེད་ཡག་གི་མ་དཔེ་ཡིན་པ་སོང་ཙང་གཙོ་བོ་ཅིག་ཟིན་ནས་དེའི་ཐོག་ལ་གཞན་དག་གི་མ་འདྲ་བ་དེ་ཚོ་མཆན་བཏགས་ནས་དེ་འདྲས་བྱས་ནས་ཨ་ནི་རྩོམ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཞིབ་བསྡུར་བྱེད་ཡོང་དུས་དུས་ཚོད་མང་པོ་ཅིག་དེའི་ཐོག་ལ་འགྲོ་གི་འདུག་ཨ་ནི་ཞིབ་བསྡུར། ཞུ་དག་བྱེད་ཚར་རྒྱུ་གི་དཔེ་ཆ་ཡང་ཁ་ཤས་ཁ་ཤས་རག་གི་འདུག་སྟེ་མང་པོ་ད་རག་གི་མི་འདུག་མང་ཕལ་ཆེར་ཞུ་དག་བྱེད་དགོས་ཡ་རྐྱང་རྐྱང་རེད། ཡར་ད་མཛུབ་བྱེད་དགོས་ཡ་ཡར་བལྟ་དགོས་ཡ་དེ་འདྲའི་ད་མང་པོ་ད་ག་ཚོད་དགོས་མི་འདུག་རག་གི་འདུག་དེང་སང་མཛུབ་གནོན་བྱེད་བྱེད་རྒྱུ་ཏོག་ཙམ་མང་པོ་རག་གི་འདུག་ཡིན་ན་ཡང་ཞིབ་བསྡུར་བྱེད་ཡ་དེ་ལ་ཨ་ནི་དུས་ཚོད་མང་བཏང་གི་ཡོད་རེད་ཞུ་ཡ་ཡིན། རྒན་འདི་གསུང་དུས་ཙམ་པ་དཔེར་ན་ད་རྣམ་པ་ཚོ་འདི་འདྲའི་ཕྱག་ལས་ཞིབ་ཚགས་པོ་ཞེ་པོ་ཅིག་གནང་དགོས་ཀྱི་འདུག་པ། ངས་འདི་བཀའ་འདྲི་ཞུ་འདོད་བྱུང་སོང་། དཔེར་ན་ཅིག་རྗེ་རིན་པོ་ཆེའི་གསུང་འབུམ་ད་པོ་ཏི་18ཡོད་རེད། དེ་ལ་ཡང་པར་མ་འདྲ་མ་འདྲ་གི་ད་དེ་སྔོན་བོད་ནང་གི་པར་མ་གཞི་རྩ་ལ་བཞག་པའི་ཐོག་ནས་ཕྱིས་སུ་ད་ཅིག་གི་པར་སྐྲུན་བྱེད་ཡག་གི་ལམ་ལུགས་སྣ་ཚོགས་ཅིག་གི་ཐོག་ནས་པར་སྐྲུན་བྱས་ཡོད་རེད། ཐོག་མར་ལྕགས་པར་དེ་འདྲས་དང་ད་དེ་འདྲས་ཀྱི་ཐོག་ནས་པར་སྐྲུན་བྱས། ཕྱིས་སུ་ད་ཅིག་ཀམ་པུ་ཊར་རང་གི་གློག་ཀླད་ནང་ལ་ཡང་བླུགས་བཞག་པ་དེ་འདྲས་ཡོད་རེད། དེ་འདྲའི་ཐོག་ལ་རྣམ་པ་ཚོ་ཞིབ་བསྡུར་གནང་དགོས་ཀྱི་འདུག་ཙམ་པ་པོ་ཏི་18ཞིབ་བསྡུར་གནང་ཡག་ལས་སླ་པོ་ཡོད་མ་རེད། དཔེར་ན་རྗེ་རིན་པོ་ཆེའི་གསུང་འབུམ་གཅིག་པོ་ཆ་བཞག་པ་ཡིན་ནའི། ཡིན་དུས་ཙམ་པ། དཔེར་ན་རྣམ་པ་ཚོ་ཞིབ་བསྡུར་གནང་བའི་བརྒྱུད་རིམ་གྱི་ཁྲོད་ནས་དེ་སྔ་ཅིག་པར་རྩ་ཁ་ཤས་ཡོད་པ་དེ་གས་དེ་ཅིག་ཆད་པ་དང་ལྷག་པ་དང་ཨ་ནི་ཡང་ཅིག་ཁ་སྐོང་ཡག་པོ་མེད་པ་དེ་གས་དེ་ཡང་དེ་ཁོ་ཅིག་གཙོ་བོ་གཞི་ལ་བཞག་ས་ཅིག་དགོས་ཀྱི་ཡོད་རེད། དེ་ག་འདྲས་གནང་གི་ཡོད་རེད། མཐའ་མ་དེ་རྣམ་པ་ཚོས་གསུངས་སོང་། ད་ལྟ་པར་རྩ་ཅིག་ངོ་མ་དེ་རང་འཇགས་བཞག་ནས་ད་དེའི་ཐོག་ལ་མཆན་བཀོད་ཀྱི་ཡོད་རེད་གསུངས་སོང་། ཡིན་དུས་ཙམ་པ་ཅིག་ནོར་འཁྲུལ་དེ་འདྲས་དང་ཆད་ལྷག་དེ་འདྲས་དེ་སྐྱོན་འགྲོ་ས་ཐོག་མ་ཤིང་པར་གྱི་ཐོག་ནས་ཕྱིན་ཡོད་ན་ག་འདྲས་ཕྱིན་ཡོད་ན། ཐོག་མར་དེ་ལ་ཀྱང་ད་པར་ཤིང་ཁོ་རང་ནང་ལ་ཡང་ཨ་ནི་པར་ཤིང་ག་རེ་རེད། བདག་པོ་ཡག་པོ་མ་བོ་བྱས་ནས་པར་ཤིང་ཨ་ནི་གས་ཆག་བྱུང་ལ་སོགས་པ་དེ་འདྲས་ཀྱི་སྐྱོན་ཆ་ཅིག་ཡོང་གི་རེད། ཡང་པར་རྩ་བརྐོ་བའི་གནས་སྐབས་སུ་སྐྱོན་ཆ་ཅིག་ཡོང་གི་ཡོད་རེད། ཨ་ནི་ང་ཚོ་གི་སྤྱིར་བཏང་གི་ག་རེ་ཟེར་གི་དེའི་གི་སྐྱོན་ཆ་ག་འདྲ་ཅིག་མཐོང་པ་ཡིན་པ་ཡིན་ན་མཐོང་པ་དེ་ལ་འདིའི་ནང་ལ་འདི་འདྲ་ཅིག་འདུག་འདིའི་ནང་ལ་འདི་འདྲ་ཅིག་འདུག་དཔེ་བསྡུར་ཡོད་པའི་ཐོག་ནས་ཨ་ནི་སོ་སོ་གི་དངོས་སུ་ནོར་བསྡད་རྒྱུ་གི་མངོན་གསལ་དོད་པོ་ཡོད་པ་ཡིན་ན་སོ་སོ་གི་ནོར་བཅོས་བྱ། ངས་འདི་ནོར་བཅོས་བྱ་ཡིན་ཟེར་རང་དེ་ལ་རྟགས་རྒྱག་སྟངས་དེ་ཡང་རང་རྟགས་བརྒྱབ་ནས་ངས་འདི་བཟོ་བཅོས་བརྒྱབ་པ་ཡིན་ཟེར་ཏེ་དེ་འདྲའི་བཞག་པ་མ་གཏོགས་ཨ་ནི་པར་རྩ་ཁོ་རང་ནང་ལ་ག་རེ་ཡོད་པ་ནི་གཙོ་བོ་དེ་དེ་གཞིར་བཞག་བྱས་ནས་བཞག་གི་རེད། ང་ཚོ་གི་དེ་དཔེ་བསྡུར་བྱེད་སྟངས་ཀྱི་པར་རྩ་དེ་རིམ་པ་དེ་བྱས་པ་ཡིན་ན་དཔེར་ན་ཨ་ནི་བཀྲ་ཤིས་ལྷུན་པོ་གི་པར་མ་ཡོད་རེད། བཀྲས་ལྷུན་པར་མ་རེད་བ། ཨ་ནི་ཨ་མདོ་གི་སྐུ་འབུམ་གི་པར་མ་བྱས། སྡེ་དགེའི་པར་མ་བྱས། དེ་འདྲའི་གི་ཞོལ་པར་མ་བྱས། པར་མ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་མར་གཞི་ལ་བཞག་ནས་དེའི་ནང་གི་ད་སྡེབ་སྦྱོར་ཟེར་ན་མི་འདུག་ཚིག་གི་བཅད་མཚམས་དེ་ཚོ་ག་རེ་ཡག་པོ་འདུག་བ། དེ་འདྲའི་ཅིག་རྩ་བ་བཞག་ཡོད་པའི་ཐོག་ནས་ཨ་ནི་གཞན་དག་གི་མ་འདྲ་བ་དང་དེའི་ནང་གསེས་དེ་མ་འདྲ་བ་ཆད་ལྷག་བྱུང་བ་ཡིན་ན་འདི་འདྲ་འདི་འདྲ་འདུག་འདིའི་ནང་ལ་འདི་འདྲ་འདུག་འདིའི་ནང་ལ་འདི་འདྲ་འདུག་ཤོག་གྲངས་དང་བཅས་པ་ནས་བཀོད་ནས་ཨ་ནི་ཁ་གསལ་བོ་འདྲ་བོ་དེ་ཀློག་མཁན་དེ་ཡིན་པ་ཡིན་ན་དེ་གོ་བདེ་བོ་འདྲ་བོ་ཅིག་དེ་འདྲའི་བཟོ་བའི་སྐད་ཆ་ཡིན། དེ་ཡིན་དུས་ཙམ་པ་རྒན་ད་ལྟ་འདི་ནང་ལ་རྣམ་པ་ཚོ་མི་དགུ་ཡོད་པའི་ནང་ནས་ཚང་མ་ཅིག་ཕྱག་དཔེ་གཟིགས་མྱོང་མཁན་དང་འདི་འདྲས་ཤ་སྟག་རེད། ག་འདྲས་རྣམ་པ་ཚོས་ད་ལྟ་མི་དགུ་འདི་གྲུབ་ཆ་མི་དགུ་འདི་ག་འདྲས་ག་འདྲས་རེད། ང་ཚོ་འདིའི་ནང་གི་རྒན་གཙོ་བོ་ད་དེའི་གི་ད་ལྟའི་འཆར་འགོད་གནང་མཁན་རྒན་ཀླུ་སྒྲུབ་ལགས་རེད། རྒན་ཀླུ་སྒྲུབ་ལགས་བྱས་པ་ན་རིག་གནས་མཁྱེན་རྒྱ་ཕུལ་དུ་ཕྱིན་པ་དེ་འདྲ་རེད། ཨ་ནི་རྒན་ལགས་ལ་དེ་ག་རེ་ཟེར་གྲྭ་ཚང་གིས་མར་འབོད་སྐུལ་ཞུས་བྱས་ནས་ཨ་ནི་དེ་འདྲའི་གི་རིག་མཛོད་ཀྱི་དབུ་འཛིན་རང་བསྡད་རོགས་བྱས་ནས་གྲྭ་ཚང་གིས་འབོད་སྐུལ་ཞུས་ནས་སྤྱི་བཏང་དུ་ཚོགས་པ་མང་པོ་གིས་འབོད་སྐུལ་ཞུས་ནས་ཡོད་རེད། དེ་ནས་གྲྭ་ཚང་གིས་མར་འབོད་སྐུལ་ཞུས་ནས་ཨ་ནི་དེ་འདྲའི་ཞུ་རྒྱུ་ཅིག་རེད། ཨ་ནི་རིག་གནས་མཁྱེན་རྒྱ་ཕུལ་དུ་ཕྱིན་པ་དེ་འདྲ་རེད། ཨ་ནི་དེའི་འོག་ལ་བསྡད་མཁན་ད་ང་ཚོ་མི་བདུན་བརྒྱད་ཅིག་ཡོད་རེད། དེ་ཚོ་ཡིན་ན་ད་ཏེས་སློབ་གཉེར་ག་རེ་ཟེར་གི་རེད། སློབ་གཉེར་ལོ་མང་པོ་ཅིག་བསྡད་པའི་རྗེས་སུ་མ་གཏོགས་ད་ནི་གཞུང་ཆེན་པོ་དོན་དག་དེ་ཧ་གོ་དགོས་ཡིན་དུས་ཨ་ནི་དཔེ་ཆ་ཁྱོན་ནས་ལྟ་མ་མྱོང་ན་ག་རེ་ཟེར་ཡི་གེ་དག་ཆ་ཙམ་ཅིག་ཡོད་པ་ཙམ་གྱིས་དེ་ཕན་ཐོགས་མི་འདུག་དེ་འདྲ་ཡིན་དུས་དཔེ་ཆའི་གི་དོན་དག་དེ་ཤེས་པ་བྱས་དཔེ་ཆ་ལ་ལོ་མང་པོ་ལྟ་ཚར། ཁ་ཤས་ནི་དགེ་བཤེས་བཏང་ཚར་བ་རེད། ཁ་ཤས་ནི་དགེ་བཤེས་གཏོང་ལ་ཉེ་བ་རེད། ཨ་ནི་དེ་འདྲའི་བྱས་ནས་མང་ཕལ་ཆེར་དེ་འདི་འདྲ་མཐོན་པོ་སླེབས་ཏེ་རྐྱང་རྐྱང་རེད་ཞུ་ཡ་ཡིན། དེ་འདྲའི་སྐབས་ལ་རྒན་ད་ལྟ་ཕྱག་ལས་དེ་འདྲའི་ཆེན་པོ་དེ་འདྲ་གནང་པའི་སྒང་ལ་ཡ་ཅིག་དཀའ་ངལ་ཆེ་ཤོས་གདོང་ལེན་གནང་དགོས་ཡ་དེ་འདྲ་ག་རེ་ག་རེ་ཡོང་གི་འདུག་ད་དཀའ་ངལ་ཆེ་ཤོས་དེ་དམིགས་བསལ་གྱི་འདི་ལ་དཀའ་ངལ་ཆེན་པོ་འདུག་ཟེར་དུས་དེ་གི་དམིགས་བསལ་གྱི་མི་འདུག་དེ་ནས་ནི་ད་ཞུ་དག་བྱེད་པའི་གནས་སྐབས་སུ་དུས་ཚོད་མང་པོ་ཅིག་དེ་ལ་བཏང་དགོས་ཡོད་འདུག་དེ་ཡིན་དུས་ཡང་ན་ཞུ་དག་བྱེད་ཡ་དང་དང་ཅིག་ཞུ་དག་བྱེད་པའི་གནས་སྐབས་སུ་དེ་ག་ཙམ་མར་ཀློག་པ་ཙམ་ཡིན་ན་ད་ལྷོད་ལྷོད་ཅིག་ཀློག་ཆོག་གི་རེད། ཡིན་ན་ཡང་དེའི་གི་ཚིག་ཀློག་པ་ཙམ་མ་བྱས་པའི་དོན་དག་བསམ་བློ་བཏང་བའི་ཐོག་ནས་མར་ཀློག་དགོས་དུས་དེའི་ཐོག་ལ་དེ་ཨ་ནི་ག་རེ་ཟེར་གི་རེད། དུས་ཚོད་ཡང་མང་བཏང་དགོས་བྱེད་ཀྱི་འདུག་ལ། དཀའ་ལས་ཁག་ཤོས་འདྲ་བོ་དེ་ངེས་པར་དུ་ཞུ་དག་བྱེད་ཡ་དེ་དཀའ་ལས་ཁག་ཤོས་རེད། ཞུ་དག་ཚར་བའི་རྗེས་སུ་དཔེ་ཆ་སྒྲིག་སྦྱོར་བྱེད་ཡ་དེ་ཡིན་ན་སེམས་པ་ལྷོད་ཡོད་ཐོག་ནས་ནི་མར་སྒྲིག་ཐུབ་ཡ་ཅིག་བསམ་བློ་ཞེ་དྲག་བཏང་མ་དགོས་ཅིག་འདུག་བ། ཞུ་དག་བྱེད་པའི་གནས་སྐབས་སུ་བསམ་བློ་ཡག་པོ་ཞིག་བཏང་ཡང་ནས་ཡང་དུ་མ་ཀློག་ན་ཡང་དོན་དག་དེ་ནོར་བ་ཡིན་ན་ཏོག་ཙམ་དེ་ཡིན་དུས་དོན་དག་མ་ནོར་བའི་དེ་འདྲའི་ཆེད་དུ་ནི། རྒྱུན་རིང་པོ་ཅིག་མར་ཀློག་པ་མ་ཟད་པའི་དོན་དག་ཙམ་བཏང་ཡིན་བཏང་བྱེད་དགོས་འདུག་དེ་འདྲ་ཡིན་དུས་ཡོད་ནས་ཞུ་དག་བྱེད་ཡ་དེ་དཀའ་ལས་ཁག་ཤོས་འདྲ་མཐོང་འདུག་ད་ལྟ་འདི་སེར་བྱེས་རིག་མཛོད་ཆེན་མོ་འདི་མི་སེ་ར་བྱེས་གྲྭ་ཚང་རང་གི་ཁྱབ་ཁོངས་ཅིག་རེད། ཡིན་དུས་ཙམ་པ་འདིའི་ད་ལྟ་མཐུན་འགྱུར་སྦྱར་གནང་ཡ་དང་འདི་གས་གྲྭ་ཚང་རང་ནས་གནང་གི་ཡོད་རེད། ག་འདྲས་རེད། རྣམ་པ་ཚོ་ལ་ཡ་གསོལ་ཕོགས་ཕུལ་གི་ཡོད་རེད། ག་འདྲས་རེད། ང་ཚོ་ལ་དམིགས་བསལ་གྱི་གསོལ་ཕོགས་ཟེར་དེ་ཅིག་ཡོད་མ་རེད། གྲྭ་ཚང་གི་སྤྱི་བཏང་ལས་གཞི་སྤྱི་ཡོངས་ཀྱི་ནི་ཕོགས་འདི་སྟེར་གྱི་ཡོད་རེད་མ་གཏོགས་གཞན་དུ་དམིགས་བསལ་གྱི་གསོལ་ཕོགས་ཟེར་དེ་ཡང་དེ་འདྲའི་གང་ཡང་ཡོད་མ་རེད། ད་འདིའི་དམིགས་ཡུལ་དེ་གཙོ་བོ་ལ་གྲྭ་ཚང་གིས་མར་གསན་པ་རེད། དེ་འདྲ་ཡིན་དུས་མཐུན་འགྱུར་གནང་མཁན་གཙོ་བོ་ད་གྲྭ་ཚང་ཆགས་བསྡད་ཡོད་རེད། དེ་གྲྭ་ཚང་གི་ཕར་འབྲེལ་ཡོད་ཀྱི་ཚོགས་པ་དང་དེ་འདྲའི་གི་ཨ་ནི་ཆོས་ཚོགས་དང་དེ་འདྲའི་ཡོད་ས་རེད་མ་གཏོགས་དེ་མ་གཏོགས་གཙོ་བོ་ད་གྲྭ་ཚང་དང་འབྲེལ་བ་ཆགས་བསྡད་ཡོད་རེད། འདི་གྲྭ་ཚང་ད་ལྟ་དཔེ་མཛོད་ཁང་གི་ཁྱབ་ཁོངས་རེད། རྣམ་པ་ཚོ་སྡེ་ཚན་ལོགས་སུ་ཡོད་རེད། ག་འདྲ་རེད། ང་ཚོ་ད་ལྟ་དཔེ་མཛོད་ཁང་གི་ཁྱབ་ཁོངས་དེ་གང་མ་རེད། གྲྭ་ཚང་ཕྱག་མཛོད་ཀྱི་ཁྱབ་ཁོངས་རང་དེ་ཞིག་ཡོད་རེད། ཨ་ནི་ང་ཚོ་གི་དེ་གི་སྤྱི་བཏང་ད་ལྟ་ངའི་དྲ་རྒྱ་ད་ག་རེ་ཟེར་གི་དྲ་རྒྱའི་ངོ་སྤྲོད་བི་ཙམ་ཞུས་པ་ཡིན་ན། ཐོག་མ་དེ་ལ་དྲ་རྒྱ་ཁོ་རང་དང་པོ་ཨ་ནི་སེར་བྱེས་རིག་མཛོད་ཆེན་མོ.com མ་རེད། .org དེའི་ནང་ལ་ཕེབས་པ་ཡིན་ན་ཐོག་མར་མདུན་ངོས་ལ་ཕེབས། མདུན་ངོས་ལ་ཕེབས་འོང་དུས་གང་དེ་བ་ལ་ཡིན་ན། སྡེ་ཚན་འདྲ་བོ་དེ་དཀར་ཆག་རྩ་བའི་གི་དཀར་ཆག་འདྲ་བོ་10རེད། ཨ་ནི་རྩ་བའི་དཀར་ཆག་10པོ་དེའི་ནང་གི་ཚེ་མར་འགྲོ་བ་ཡིན་ན་དེའི་ནང་ལ་ཨ་ནི་སོ་སོ་གི་ཁོངས་གཏོགས་དཔེར་ན་བཀའ་བསྟན་དང་གསུང་འབུམ། ཨ་ནི་གཞུང་ཆེན་ཁག་གོང་ས་མཆོག་གི་གསུང་དང་རིག་གནས་དང་ཚན་རིག་ཨ་ནི་དེ་མ་ཡིན་པའི་གསུང་འབུམ་གསུང་ཐོར་བུའི་རིགས། དེ་ནི་དེ་ཙམ་གྱི་ཨ་ནི་སྙན་ངག་ལ་སོགས་པ་དེ་འདྲའི་གི་དེ་ཡོད་རེད། དེ་ནི་སྒྲ་སྙན་གྱི་སྡེ་ཚན་ཅིག་ཡོད་རེད། སྒྲ་སྙན་གྱི་སྡེ་ཚན་དེ་ལ་ཡང་སྙན་དེ་ལ་ཨ་ནི་གོང་ས་མཆོག་ལ་སོགས་པའི་མཁས་པ་དེ་ཚོ་གི་ཨ་ནི་སྙན་དང་ཨ་ནི་གསུང་དེ་ཡོང་དུས་དེའི་ནང་ལ་ཡང་རིག་གནས་འཆད་ཁྲིད་དང་དཔེ་ཁྲིད་དང་དེ་འདྲའི་གི་ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རྩ་བའི་གི་སྡེ་ཚན་འདྲ་བོ། དཀར་ཆག་གི་རྩ་བའི་སྡེ་ཚན་དེ་རེད། ད་སྤྱིར་བཏང་ད་དྲ་རྒྱ་འདིའི་ནང་ལ་སྡེ་ཚན་ཆེ་ཁག་འདྲ་བོ་བྱས་པ་ན་ཚུར་དེབ་ཀྱི་སྡེ་ཚན་དང་ཨ་ནི་བརྙན་གཟུགས་ཀྱི་སྡེ་ཚན་དང་དྲ་རྒྱའི་སྡེ་ཚན་དང་ངོ་སྤྲོད་ཀྱི་སྡེ་ཚན་དང་གསར་ཤོག་སྡེ་ཚན་བཅས་ཨ་ནི་པར་མཛོད་བཅས་དེ་ནི་གསར་འགྱུར་གྱི་ཚན་པ་བཅས་ཨ་ནི་ལོ་རྒྱུས་དང་བཅས་ཨ་ནི་གསལ་བསྒྲགས་དེ་འདྲས་བྱས་ནས་སྡེ་ཚན་ཁག་ཆེ་ཁག་འདྲ་བོ་དེ་དེ་འདྲས་ཅིག་རེད། དེ་ནི་སོ་སོ་གི་དེའི་གི་དཔེར་ན་གསུང་འབུམ་ནང་ལ་ཡིན་ན་རེད། སོ་སོ་གི་དེབ་ག་འདྲ་ཅིག་རག་དགོས་ཡིན་ན་དེབ་དེའི་མཚན་བྱང་བྲིས་ནས་ཨ་ནི་བཙལ་བ་ཡིན་ན་ནི་རག་གི་རེད། དེ་མ་ཡིན་པ་ཡང་སོ་སོ་གི་རྩོམ་པ་པོ་མིང་བྲིས་པ་ཡིན་ན་རྩོམ་པ་པོ་དེ་གིས་བརྩམས་པའི་གི་བསྟན་བཅོས་གང་ཡོད་པ་དེ་ཡང་གཏོང་ཡག་དེ་འདྲ་གི་ཨ་ནི་བཟོ་བཞིན་ཡོད་རེད། ཨ་ནི་བསྟན་བཅོས་དེའི་གི་སྡེ་ཚན་གྱི་མིང་བྲིས་པ་ཡིན་ན་དབུ་མ་དང་ཕར་ཕྱིན་ལ་སོགས་པ་དེ་འདྲའི་གི་བྲིས་པ་ཡིན་ན་དེ་བྲིས་པ་ཡིན་ན་ཡང་དེའི་སྡེ་ཚན་གྱི་དབུ་མ་ རིས་མ་བརྩིས་པའི་དབུ་མའི་བསྟན་བཅོས་འདྲ་བོ་ཡིན་པ་ཡིན་ན་དབུ་མ་ག་ཚོད་ཡོད་པ་ཡིན་ན་མར་གཏོང་ཡོང་ཡ་དེ་འདྲའི་གི་འདུལ་བ་གི་དཀར་ཆག་དེ་ལ་བཟོ་ཡོད་རེད། དཀར་ཆག་དེ་ནི་དམ་ལ་འདོམས་བདེ་བོ་ཡོད་རེད་ཟེར་ནས་དེ་ངོ་སྤྲོད་མདོར་བསྡུས་ཙམ་ཞུས་ན་དེ་འདྲ་ཡོད་ཡིན། དེ་ནང་བཞིན་ད་ལྟ་རྒན་གྱི་སྐོར་ལ་ཡ་ད་ལྟ་སྒྲ་སྙན་གྱི་སྐོར་གསུངས་པ་རེད། དཔེར་ན་སྒྲ་ནང་ལ་ཆ་བཞག་པ་ཡིན་ན་སྒྲ་དེ་ནང་ལ་ཡ་ཁྲིད་གཞུང་དེ་འདྲའི་སྣ་ཚོགས་དེ་འདྲ་ཡོང་གི་འདུག་དཔེར་ན་ད་ལྟ་རྣམ་པ་ཚོའི་སྒྲ་གསར་ཤོས་ཀྱི་དེ་ནང་ལ་ཡ་དབུ་མ་དགོངས་པ་རབ་གསལ་གྱི་ད་ལྟ་པོད་དང་པོ་གསུང་གི་ཡིན་ན་གང་ལྟར་ཚན་པ་དང་པོ་དང་དེ་ནས་རྗེ་བཙུན་གྱི་ད་ལྟ་ཕར་ཕྱིན་སྐབས་བཞི་པའི་སྤྱི་དོན་སྐོར་འདུག་ཡང་དེ་རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་སྐོར་འདུག་རྩ་ཤེ་ཊཱིཀ་ཆེན་སྐོར་འདུག་ཨ་ནི་མཛོད་འགྲེལ་ད་ལྟ་མངོན་པའི་རྒྱན་དེ་ཚོ་གསུང་དུས་ཙམ་པ་སྒྲ་འདིའི་ནང་ལ་དེ་ཚོ་ཁྲིད་གཞུང་འདི་སྒྲ་འདི་ད་ལྟ་གདན་ས་གྲྭ་ཚང་ཁག་གི་ནང་ལ་ཡ་ཕྱག་དཔེ་ཁྲིད་མཁན་ད་རྒན་རྣམ་པ་ཚོས་གསུངས་ཡོད་པ་དེ་འདྲ་རེད། ག་འདྲ་རེད། ཡང་འདི་འཛིན་གྲྭ་རང་གི་སློབ་ཁྲིད་གནང་སྟངས་ཅིག་ཐོག་ནས་རྣམ་པ་ཚོས་སྒྲིག་འཇུག་ཞུས་ཡོད་རེད། ག་འདྲ་རེད། ད་ལྟ་འདྲ་མི་འདྲ་མང་པོ་ཡོད་རེད། དཔེ་ཁྲིད་མཁན་རྣམ་པ་ཚོ་གིས་མར་ཁྲིད་རྒྱུ་གི་དཔེ་ཁྲིད་ཀྱི་དེ་འདྲའི་གི་ཕྱོགས་སྒྲིག་ཡོད་རེད། ཡང་མཁས་པ་གཞན་དག་གིས་ཨ་ནི་བཀའ་སློབ་གནང་ཡོད་རྒྱུ་དེ་འདྲ་ཡོད་རེད། ཨ་ནི་དེ་སྤྱིར་བཏང་རི་བོ་དགེ་ལུགས་པ་གཅིག་པུ་མ་ཡིན་པ་མ་བྱས་པའི་ཨ་ནི་དཔེ་ཁྲིད་གནང་མཁན་རེད། སློབ་གནང་མཁན་དེ་ཚོ་ཚང་མ་ཡོད་རེད། ད་ལྟ་དེ་གི་སྒྲ་མཛོད་ནང་གཅིག་པུ་ཡི་ཆ་བཞག་པ་ཡིན་ན་ཨ་ནི་གཞུང་ཆེན་ཁག་གི་དཔེ་ཁྲིད་དེ་ང་ཚོ་གི་འཚོལ་བསྡུ་བྱས་པ་དེ་གྲངས་བྱས་པ་ཡིན་ན་དེ་400་ལྷག་ཙམ་དེ་འདྲ་ཅིག་ད་ལྟ་འཚོལ་བསྡུ་གྲུབ་ཡོད་རེད། MP3་ཐོག་ལ་ཡོད་པ་དེ། དེ་ང་ཚོ་གི་དྲ་རྒྱ་ཐོག་ལ་ཁག་ཐུག་ཨ་ནི་ཚང་མ་ཀློག་ཐུབ་ཡོད་མ་རེད། ལྗིད་པོ་ཚ་པོ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོ་གི་དྲ་རྒྱ་གི་ནང་ལ་ལིང་ཟེར་གི་འདུག་ད་འབྲེལ་ཐག་འབྲེལ་ཐག་དེ་དང་། འབྲེལ་ཐག་ཅིག་བྱས་ནས་འབྲེལ་ཐག་དེ་བརྒྱུད་ནས་ཁི་ལོ་ཌི་ཟེར་གི་འདུག་ད་སྒྲ་བཅུག་རིགས་ཀྱི་སྟེང་ཅིག་ཉོས་ཡོད་རེད། དེའི་ནང་ལ་སོང་བ་ཡིན་ན་ནི་ཚང་མ་རག་གི་རེད་ཞུ་ཡ་ཡིན། རྒན་འདི་གསུང་དུས་ཙམ་པ་རྣམ་པ་ཚོའི་དམིགས་ཡུལ་འདི་མི་ད་ཅིག་དགོས་མཁོ་ཡོད་མཁན་ཚང་མ་ལ་ཡ་ད་དམིགས་ཡུལ་འདི་གསུངས་པ་རེད། ཡིན་དུས་ཙམ་པ་ཅིག་འདིའི་ཐོག་ནས་ད་དེང་སང་བོད་ནང་ལོགས་ལ་ཆ་བཞག་པ་ཡིན་ནའི་འདི་འདྲའི་ཅིག་སྒྲ་མཛོད་དང་སྒྲ་སྙན་དེ་ནང་བཞིན་ཕྱག་དཔེ་མང་པོ་ཞེ་པོ་ཅིག་གི་འཕྲུལ་དེབ་ཀྱི་ཐོག་ལ་ཡ་བཏོན་ཡོང་གི་འདུག་ད་རིག་གནས་སྐོར་ལ་ཧ་ལས་ཡ་མང་པོ་རེད། ལོ་རྒྱུས་དང་འདི་འདྲའི་གི་ཐོག་ལ་ཡ་ཡིན་དུས་ཙམ་པ་ཅིག་ཡང་རྣམ་པ་ཚོ་ཁོ་ཆབ་སྲིད་དང་འབྲེལ་བ་ག་གེ་མེད་དུས་ཙམ་པ་ཡང་བོད་ནང་ལོགས་དང་རྣམ་པ་ཚོའི་བར་ལ་ཡ་བོད་ནང་ལོགས་འདི་འདྲའི་ཕྱག་ལས་གནང་མཁན་དང་རྣམ་པ་ཚོའི་བར་ལ་འབྲེལ་བ་གནང་བྱས་ཅིག་འཕྲུལ་དེབ་བཟོ་ཕྱོགས་རེད། ཡང་མིན་ན་ཅིག་ཕྱག་དཔེ་འདི་འདྲ་ཕར་ཚུར་ཅིག་གི་བརྗེ་རེས་གནང་ཡ་ལ་སོགས་པ་དང་གནས་ཚུལ་གཞན་དག་གང་ཡང་མེད་པ་ཡིན་ནའི་ང་ཚོས་འདི་འདྲ་ཞིག་བཏོན་ཡོད། ཁྱེད་རང་ཚོ་འདི་གཟིགས་རོགས་གནང་ཟེར་འདྲ་བོ་འདི་འདྲས་ཀྱི་འབྲེལ་བ་འདི་འདྲས་ཡོད་ན་མེད་ན། ད་ཁོ་རིག་གཞུང་གི་ཐོག་དང་འདི་འདྲས་ཀྱི་འབྲེལ་བ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་དམིགས་བསལ་འབྲེལ་བ་མེད་དུས་ཙམ་པ་འདི་འདྲས་རྣམ་པ་ཚོ་འབྲེལ་བ་གནང་ཐུབ་ཀྱི་ཡིན་ན་མེད་ན། ང་ཚོའི་ངོས་ནས་འདི་ནི་མ་ཁག་ཐུག་གི་འབྲེལ་བ་དེ་འདྲ་བྱེད་ཐུབ་མི་འདུག་དེ་ཡིན་ན་ཡང་ང་ཚོ་འདིའི་གྲྭ་མཛོད་ཐོག་ལ་ཨ་ནི་དཔེ་ཆ་རེད། ཨ་ནི་དེ་གི་དཔེ་ཁྲིད་ཀྱི་སྐོར་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སློབ་ཁྲིད་སྐོར་དང་བཀའ་སློབ་དང་ག་འདྲ་ཅིག་ཡོད་པ་ཡིན་ན་བོད་ནང་ལོགས་ལ་ཨ་ནི་ཕ་ནས་བྱེད་ཡ་དང་ཕར་ཚུར་ཁོ་ཚོ་ནང་ཕན་ཚུན་གྱི་འགྲེམས་སྤེལ་བྱེད་ཡ་དེ་འདྲ་བྱེད་ཐུབ་ཀྱི་འདུག་ཞུ་ཡ་ཡིན། དེ་མ་གཏོགས་དངོས་སུ་མི་ནི་བོད་ནས་ཡར་ང་ཚོ་ལ་ཡང་འབྲེལ་བ་བྱས་ནས་ང་ཚོ་མར་བོད་ལ་འབྲེལ་བ་བྱས་ནས་ཐད་ཀར་དེ་འདྲ་ད་བྱེད་ཐུབ་ཀྱི་མི་འདུག་ལ། ང་ཚོ་ཡང་དེ་འདྲ་བྱས་ན་ཡང་ཁག་ཐུག་ཁག་ཐུག་གི་ཡང་ད་ཆ་ཡང་བཀག་འགོག་བྱེད་ཡ་གི་དེ་འདྲ་གི་ཡང་ཏོག་ཙམ་དཀའ་ངལ་ཅིག་ཡོང་གི་འདུག་ཨ་ནི་སྔས་མ་དེ་བ་ལ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་དྲ་རྒྱ་དེ་ཁག་ཐུག་ལྟ་ཐུབ་ཀྱི་ཡོད་འདུག་ཨ་ནི་ད་ལྟའི་གི་ལ་ཡང་ད་ཁ་ཤས་ཀྱིས་ལྟ་ཐུབ་ཀྱི་མི་འདུག་དེ་འདྲའི་གི་ལན་འདུག་ད་ག་འདྲ་ཡིན་ན་ཏན་ཏན་ཅིག་ཏག་ཏག་ཅིག་ཡག་པོ་ཅིག་ག་འདྲ་ཡིན་མིན་ཧ་གོ་གི་འདུག་རྒན་འདི་གསུང་དུས་ཙམ་པ་ད་ལྟ་འདི་ཕབ་ལེན་བྱེད་མཁན་རྣམ་པ་ཚོས་འདི་འདྲས་ཅིག་གཟིགས་ས་ཡོད་རེད་པས། དཔེར་ན་ཅིག་ཕྱག་དཔེ་བྱེ་བྲག་པ་ཅིག་ཕབ་ལེན་བྱེད་མཁན་ག་ཚོད་བྱུང་ཡོད་མེད། བརྙན་པར་ཡིན་པ་ཡིན་ན་ཕབ་ལེན་བྱེད་མཁན་ག་ཚོད་བྱུང་ཡོད་མེད། ཡང་ཁྲིད་གཞུང་འདི་འདྲས་ག་ཚོད་བྱུང་ཡོད་མེད། འདི་འདྲས་རྣམ་པ་ཚོས་གཟིགས་ཡ་འདི་འདྲས་ཡོད་ན་འདིའི་གྲངས་ཐོ་འདི་འདྲས་གསུང་ཡ་ཡོད་ན། ཨོ་ད་དེའི་གྲངས་ཐོ་ན་ད་ལྟ་ཁ་ཐུག་ལབ་ཡ་མི་འདུག་དེ་གང་ཡིན་ཟེར་ན་ད་ལྟ་ཡི་དྲ་རྒྱ་གི་ཨ་ནི་ནང་མ་ལ་ཕར་འཛུལ་ནས་ལྟ་བ་ཡིན་ན་སྡེ་ཚན་རེ་རེ་གི་ཕབ་ལེན་ག་ཚོད་བྱས་ཡོད་འདུག་ག་ཚོད་ལྟ་ཀློག་བྱས་འདུག་ལྟ་ས་ཡོད་རེད། དེ་ཡིན་ན་ད་ལྟ་ངས་དེ་ནས་ཁ་ཐུག་ལྟ་ཐུབ་ཀྱི་མི་འདུག་ཨ་ནི་དེ་ད་ལྟ་ང་ལ་གཟིགས་པ་ཞུ་ཡ་མི་འདུག་ཞུ་ཡ་ཡིན། སྤྱིར་བཏང་དང་ཕབ་ལེན་བྱེད་ཡ་དང་ལྟ་ཀློག་བྱེད་མཁན་དཔེ་ཧ་ཅང་ཧ་ཅང་མང་པོ་འདུག་ཨ་ནི་ད་ལྟའི་ཆ་ལ་བྱས་པ་ཡིན་ན་ལོ་གཅིག་གི་ནང་ལ་ཁྲི་6་དང་8000་ལྷག་དེ་འདྲ་ཅིག་ད་ལྟ་ང་ཚོ་གི་དྲ་ནང་ལ་འཛུལ་ཞུགས་བྱེད་མཁན་དེ་འདྲ་འདུག་ད་ལྟ་ད་ལོ་གཅིག་གི་ནང་ལ་འདྲ་བོ་རེད། དེ་གསུང་དུས་ཙམ་པ་ད་རྣམ་པ་ཚོས་ཅིག་ལོ་གཅིག་ལྷག་ལོ་གཉིས་ཅིག་ནང་ལོགས་ལ་ཡང་རྣམ་པ་ཚོས་ལས་གཞི་འདི་ག་སྤེལ་གནང་ཡོད་ན། ད་མ་འོངས་པའི་རྣམ་པ་ཚོའི་ལས་འཆར་ག་འདྲས་ཅིག་ལ་ཡང་ཁ་བསྒྱུར་གནང་ཡག་གི་དགོངས་པ་བཞེས་ཀྱི་ཡོད་ན། རྣམ་པ་ཚོས་ད་བསྒྲུབ་བྱའི་དམིགས་ཡུལ་འདི་ཡིན། འདི་ག་ཞིག་ང་ཚོས་ཚད་བཟུང་གི་ཡོད་གསུང་ཡ་དེ་ཡོད་རེད། ང་ཚོ་གི་ངོས་ནས་ད་ལྟ་གི་དེ་བཟུང་ཡ་གང་མེད། སྤྱིར་བཏང་ང་ཚོ་ལས་ཀ་ལས་ཕྱོགས་ཀྱི་ཐད་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ལས་ཀ་ལས་མཁན་དེ་ད་ལྟ་ཉུང་དྲགས་པ་མ་གཏོགས་རྩ་བ་ཉིད་ནས་མང་དྲགས་ཡོད་མི་འདུག་གང་ཡིན་ཟེར་ན་ལས་ཀ་རྒྱ་ཆེན་པོ་ཞེ་དྲག་རེད། ཨ་ནི་དེ་འདྲ་བྱེད་དུས་ང་ཚོ་གི་དམིགས་ཡུལ་དེ་གཙོ་བོ་ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་ཀྱི་གསུང་རབ་ཡོངས་སུ་རྫོགས་པ་དེ་ང་ཚོ་གི་དྲ་ཐོག་ལ་ཡར་ཅིག་སུ་འདྲ་ཅིག་གིས་རིན་མེད་ཐོག་ལ་ཕབ་ལེན་བྱས་ན་བྱེད་ཆོག་རྒྱུ། ལྟ་ཀློག་བྱས་ན་བྱེད་ཆོག་རྒྱུ་དེ་འདྲ་ཅིག་བཟོ་ཐུབ་ན་བསམ་པའི་གི་ང་ཚོ་གི་དམིགས་ཡུལ་གཙོ་བོ་ད་དེ་འདྲ་རེད། ད་ལྟའི་གི་གནས་སྐབས་མ་དཔེ་འཚོལ་བསྡུ་བྱེད་ཡ་དེ་ཡང་དེ་ག་རང་ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པ་ཚང་མས་གི་རིས་མ་ཆད་གསུང་རབ་ཚང་མ་ང་ཚོ་གི་ཨ་ནི་ཚོ་ནང་འཇུག་བྱེད་ཡ་དང་། དཔེ་བའི་ངོ་བོ་བཟོ་ཡ་དང་ད་ལྟ་ཉར་ཚགས་བྱེད་ཡ་དེ་འདྲ་བྱས་ཏེ་ཡོད་ཞུ་ཡིན། འདི་རྒན་འདི་གསུང་དུས་ཙམ་པ་དཔེར་ན་རྣམ་པ་ཚོ་གལ་ཏེ་མི་ཉུང་དྲགས་ཀྱི་ཡོད་པ་དང་ཡང་གཅིག་གིས་རྣམ་པ་ཚོའི་དྲ་རྒྱའི་བརྒྱུད་ནས་རེད། ཡང་ལས་རིམ་འདིའི་བརྒྱུད་ནས་གསན་མཁན་དེ་འདྲས་ཁ་ཤས་ཀྱིས་ཨོ་ད་ངས་གཅིག་ཟླ་བ་ཁ་ཤས་རིང་ག་ལ་གཅིག་བྱས་ན་དེ་འདྲས་གཅིག་ཞབས་ཕྱི་ཞུ་ཡ་སོ་སོའི་ག་ཚོད་རེད་དོ་དབྱིངས་དང་ད་དབྱིངས་དང་དོ་སྣང་དང་དེ་འདྲས་ཀྱི་ཐོག་ནས་གཅིག་ཕ་གིའི་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་འདྲ་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་རྣམ་པ་ཚོ་ཕ་གིའི་དང་བླངས་ཀྱི་ཐོག་ནས་ཡང་དུས་ཚོད་ངེས་ཅན་རིང་ག་དེ་འདྲ་ཞབས་ཕྱི་ཞུ་ཡག་དང་ལས་ཀ་འདི་ནང་ལ་ཞུགས་ཡག་དེ་འདྲ་གོ་སྐབས་ཡོད་རེད་ཡོད་མ་རེད། གལ་སྲིད་དེ་འདྲའི་གི་དོ་སྣང་ཡོད་མཁན་ཡིན་པ་ཡིན་ན་ད་ཞུགས་ཡག་ཟེར་ན་ནི་མི་འདུག་དེ་ཡིན་ན་ང་ཚོ་གི་ལས་རོགས་ཀྱི་ངོ་བོ་བྱས་ནས་ང་ཚོ་གི་ལས་ཁུངས་ལ་ཕེབས་པ་ཡིན་ན་ཨ་ནི་ཞུ་དག་བྱེད་ཡག་དེ་འདྲའི་གི་ཐོག་ལ་རོགས་པ་བྱས་པ་ཡིན་ན་དགའ་བསུ་ཞུ་ཡག་རེད། གང་ཡིན་ཟེར་ན་ཞུ་དག་བྱེད་ཡག་དེ་ལ་ཨ་ནི་དེ་སྲིད་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཡག་གི་ཆགས་ཀྱི་འདུག་དེ་འདྲ་སོང་ཙང་འདི་ལ་ཞུ་དག་བྱེད་མཁན་ཡོད་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་དགའ་ཚོར་ཞུ་ཡ་རེད། ཡིན་པ་ཡིན་ནའི་རྒན་ད་དེང་སང་གི་དུས་ཚོད་ལ་ངེས་པར་དུ་མི་དེ་ཕ་གིར་མ་དགོས་བྱས་སོ་སོ་ས་གནས་ག་པར་ཡིན་ནའི་འདི་གློག་ཀླད་དང་འདི་འདྲས་ཀྱི་ཐོག་ནས་ལས་ཀ་དེ་བྱེད་ཐུབ་པ་རེད་པ། ལ་དེ་ཚོ་བྱེད་ཐུབ་ཀྱི་རེད། ད་འདི་ནས་ད་ལྟ་རྣམ་པ་ཚོས་ཅིག་གི་ཕྱག་དཔེ་306་ཙམ་ཅིག་310 མེད་དྲུག་ཙམ་ཅིག་ཡར་བླུགས་གནང་པ་ད་ལྟ་ང་ཚོ་སྒྲ་བརྙན་དང་འདི་ག་ཚོད་རེད། སྒྲ་བརྙན་གྱི་སྡེ་ཚན་འདི་མ་སོང་པ་ཡིན་ན་འདིའི་ནང་ལོགས་ལ་ཡ་ཅིག་གི་རྣམ་པ་ཚོས་འདུག་གཟིགས་པ་ཡིན་ན་ཅིག་མིས་དོ་སྣང་ཆེ་ཤོས་བྱེད་ཡར་ཅིག་ག་རེའི་སྒང་ལ་བྱེད་ཀྱི་ཡོད་ན་རྣམ་པ་ཚོ་འདི་ཐུགས་སྣང་བྱུང་ཡོད་ན། དོ་སྣང་ཆེ་ཤོས་དེ་བྱེད་བྱེད་པ་ན་ཨ་ནི། ད་དེ་སྤྱིར་བཏང་སྡེ་ཚན་འདྲ་བོ་གཉིས་རེད། ཨ་ནི་དཔེ་ཆ་བ་བཅས་ཀྱི་དོ་སྣང་བྱེད་ས་གཙོ་བོ་ཨ་ནི་དཔེ་ཆ་ཕབ་ལེན་བྱེད་ཡ་དང་ཨ་ནི་དཔེ་ཁྲིད་ཉན་ཡ་དེ་གཙོ་བོ་བྱེད་ཀྱི་རེད། ཨ་ནི་མི་ཆ་བ་བཅས་ཀྱི་ཡིན་པ་ཡིན་ན་དེང་དུས་ཀྱི་རྩོམ་ཀློག་ཡ་དང་ཨ་ནི་རིག་གནས་ཀྱི་རྩོམ་ཀློག་ཡ་དེ་འདྲ་ལ་ཡང་དོ་སྣང་དེ་ཆེ་བ་ཅིག་འདུག་བསམ་བསམ་ཅིག་འདུག་གཞན་དམིགས་བསལ་གྱི་ཡང་སྡོམ་ཞུ་ཐུབ་ཡ་ཅིག་མི་འདུག་རྒན་འདི་གསུང་དུས་ཙམ་པ་དཔེར་ན་ཅིག་གི་རྩོམ་དེང་དུས་ཀྱི་རྩོམ་གསུང་དུས་ཙམ་པ་དེང་དུས་ཀྱི་རྩོམ་རྣམ་པ་ཚོས་བདམས་གནང་པའི་སྐབས་ལ་ཡ་ག་འདྲས་བདམས་སྒྲུག་གནང་དགོས་རེད། ཁོ་ཡང་ཆ་རྐྱེན་ག་རེ་ཚང་དགོས་རེད། ད་དེང་དུས་ཀྱི་རྩོམ་དེ་སྤྱིར་བཏང་དེའི་གི་རྩོམ་པ་པོ་གང་ཟག་དེའི་གི་དེང་དུས་ཀྱི་སྤྱི་ཚོགས་ཁྲོད་ལ་དེ་ཤུགས་རྐྱེན་ཡོད་རྒྱུ་དེ་འདྲ་ཅིག་གི་རྩོམ་ཡིན་དགོས་ཀྱི་ཡོད་རེད། སྤྱིར་བཏང་ད་ངའི་རྩོམ་ཡིན་ཟེར་ལབ་པ་ཙམ་གྱིས་ཡར་ནང་འཇུག་བྱེད་ཀྱི་ཡོད། ཡིན་ན་ཡང་དེང་དུས་ཀྱི་ག་རེ་སྤྱི་ཚོགས་ཁྲོད་ལ་དེ་ཤུགས་རྐྱེན་ཐེབས་མཁན་གྱི་ཨ་ནི་ད་བསམ་བློ་གི་གུ་ཡངས་ཟེར་ན་མི་འདུག་རྩོམ་གྱི་གནས་ཚུལ་ཟེར་ན་མི་འདུག་དེ་འདྲའི་གི་ཏོག་ཙམ་ཡོད་རྒྱུ་ཅིག་ཡོད་པ་ཡིན་ན་ང་ཚོ་གི་དེ་གའི་དྲ་རྒྱ་ནང་བཅུག་གི་ཡོད་རེད། དྲ་རྒྱ་དེའི་ནང་བཅུག་ཡ་དེ་ལ་ཨ་ནི་སྡེ་ཚན་རྣམ་པ་མི་འདྲ་བ་གཉིས་རེད། གཅིག་དེ་ང་ཚོ་གི་སེར་བྱེས་པའི་རིག་མཛོད་ཆེན་མོ་གི་རྩོམ་སྒྲིག་གི་ངོ་བོ་ཐོག་ནས་རྩོམ་བྱས་བྱས་ཏེ་གཅིག་སོ་སོ་གི་ག་འདྲའི་རྩོམ་ཡིན་རྩོམ་དེ་དེ་འདྲ་དེ་ག་ནང་བཞག་ཡ་དེ་ཁག་གཉིས་ཡོད་རེད། ཨ་ནི་སོ་སོ་ངོས་ནས་བཞག་ཡ་དེ་ཡིན་ན་ཞུ་དག་ང་ཚོ་འགན་འཁྱེར་གི་མེད། སྤྱིར་བཏང་ད་དེང་སང་གི་རིགས་དེ་ལ་ཨ་ནི་དེ་ཞུ་དག་གི་འགན་དེ་ང་ཚོ་འཁྱེར་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཡང་ང་ཚོ་དུས་ཚོད་མང་པོ་ཅིག་ཟ་འགྲོ་གི་འདུག་བ། ཡིན་དུས་དེའི་ཞུ་དག་གི་འགན་དེ་སོ་སོ་འཁྱེར་བའི་ཐོག་ནས་ཨ་ནི་ཡར་རྩོམ་སྒྲིག་བྱེད་ཡ་དང་དྲ་ཐོག་བྱེད་ཡ་དང་ཨ་ནི་རྩོམ་སྒྲིག་ནང་གི་བརྗོད་བྱ་ག་རེ་ག་རེ་གཏོང་དགོས་མིན་ག་རེ་ག་རེ་འབྲི་དགོས་དེ་རྩོམ་པ་པོ་སོ་སོ་གི་དབང་ཚད་ཡོད་རེད་ཞུ་ཡ་ཡིན། དེ་གསུང་དུས་ཙམ་པ་རྒན་ད་ལྟ་ཅིག་དེང་དུས་ཀྱི་རྩོམ་འབྲི་མཁན་ཆ་བཞག་པ་ཡིན་ན་དེང་དུས་ཀྱི་རྩོམ་འབྲི་མཁན་དེ་ད་ལྟ་རྩོམ་པ་པོ་མང་ཆེ་ཅིག་བོད་ནང་ལ་བཞུགས་མཁན་གྱི་རྩོམ་པ་པོ་དེ་འདྲ་ཡིན་ན་ཡང་ཕྱི་ལོགས་ལ་བཞུགས་མཁན་རྩོམ་པ་པོ་དེ་ཚོས་ཅིག་དེང་དུས་ཀྱི་རྩོམ་མང་ཆེ་རྣམ་པ་ཚོས་ད་ལྟ་དྲ་རྒྱའི་སྒང་ལ་བཞག་གནང་དགོས་རེད། ག་འདྲ་རེད། ད་དེ་དེང་རྩོམ་ལ་ནི་བོད་ནང་ལ་ཡོད་རྒྱུ་གི་དེ་འདྲའི་གི་རྩོམ་ཡོད་རེད། ཨ་ནི་རྒྱ་གར་ནང་ལོགས་དང་ཕྱི་རྒྱལ་ནང་ལོགས་དེ་འདྲའི་ཡོད་པའི་རྩོམ་ཡོད་རེད། ད་ལྟ་དེའི་གི་དཔེ་ཐོ་གི་དཀར་ཆག་ཅིག་ཡོད་རེད། དེའི་ནང་ཚན་ལ་དེང་རྩོམ་བསྣན་པ་ཡིན་ན་དེང་རྩོམ་གི་ནང་ལོགས་ལ་མཁས་པ་སུ་དང་སུ་ཡིན་པ་དེའི་གི་རྩོམ་པའི་གི་རྩོམ་གི་མིང་ག་རེ་ཡིན་པ་དེ་ཚོ་ཆ་ཚང་གཏོང་ཡོང་གི་རེད། ཨ་ནི་རྩོམ་པ་པོ་སོ་སོ་གི་མིང་གི་ཐོག་ལ་བསྣན་པ་ན་རྩོམ་པ་པོ་དེའི་གི་བརྩམས་པའི་གི་བསྟན་བཅོས་ང་ཚོ་གི་དེའི་དྲ་ཐོག་ལ་བཅུག་ཡོད་པ་གང་ཡིན་པ་དེ་གཏོང་གི་རེད། དེ་འདྲའི་བཟོ་ནས་ཚོར་བདེ་པོ་ཡོད་རེད་ཞུ་ཡ་ཡིན། འདི་ནས་རྒན་ངས་དོ་སྣང་བྱས་གཅིག་ལ་ཡ་རྣམ་པ་ཚོའི་ཚན་རིག་གི་སྐོར་རྦད་དེ་ཟུར་དུ་གཅིག་ཡང་དེ་གིན་རྒན་གྱིས་གསུངས་སོང་ཁོ་སྡེ་ཚན་གཅིག་རྦད་དེ་ལོགས་ཀ་གཅིག་འདུག་ད་ཚན་རིག་འདི་དེང་སང་གདན་ས་གསུམ་ཆ་བཞག་པ་ཡིན་ན་ད་གདན་ས་གསུམ་ཀ་གི་ནང་ལོགས་ལ་གྲྭ་ཚང་དྲུག་ཀ་ནང་ལོགས་ལ་ཡ་ཨ་ནི་ཚན་རིག་གི་སློབ་སྦྱོང་ཡོད་རེད། ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དང་ར་སྟོད་ལ་ད་ག་ནང་བཞིན་འདུག་ཡིན་དུས་རྣམ་པ་ཚོས་ད་ལྟ་ཚན་རིག་གི་འདི་གལ་ཆེན་པོ་ཅིག་ཕ་གིར་བཞག་གནང་ཡ་དང་འདི་ནས་ད་ཚན་རིག་གི་སྐོར་ལ་དཔེ་ཆ་ཁ་ཤས་བལྟས་པ་ཡིན་ན་དཔེར་ན་སྒྲིག་སྦྱོར་བྱེད་ཡ་འདི་གས་འདི་གང་ག་ཅིག་གི་སྒྱུར་སྒྲིག་པ་དང་ཨ་ནི་སེར་བྱེས་རིག་མཛོད་ཆེན་མོ་རང་གི་གང་ལྟར་གསར་དུ་བརྩམས་པ་འདི་འདྲས་ཀྱི་རྩོམ་སྒྲིག་འདི་འདྲ་གནང་ཤག་འདི་ག་འདྲས་གནང་གི་ཡོད་རེད། དེབ་འདི་ཚོ་འདུག་མཇལ་བ་ཡིན་ན་ནི་དེབ་དངོས་གནས་གང་ལྟར་ཅིག་གི་མཐུག་པོ་ཨ་ནི་དཔེར་ན་ཆ་བཞག་ན་ཚན་རིག་གི་ཤེས་བྱ་ཀུན་བཏུས་ཟེར་ཡ་འདྲ་བོ་ད་འདི་ནང་ལ་ཡང་གནད་ཀ་མང་པོ་ཞེ་པོ་ཅིག་འཛོམས་པའི་བཟོ་འདྲ་འདུག་འདི་འདྲས་ག་འདྲས་ཡང་འདི་རྣམ་པ་ཚོ་ཕ་གི་གྲྭ་ཚང་ལ་ཡང་ལོགས་སུ་ཚན་རིག་རང་གི་སྡེ་ཚན་ཅིག་ཡོད་རེད། འདིའི་ཐོག་ནས་གནང་གི་ཡོད་རེད། ག་འདྲས་རེད། ང་ཚོ་གྲྭ་ཚང་རང་ལ་ཚན་རིག་སྡེ་ཚན་དང་ཚན་རིག་གི་འཛིན་གྲྭ་དང་དེ་འདྲ་ཡོད་དུ་ཡོད་རེད། དེ་ཡིན་ན་ཡང་ད་ལྟའི་གི་དེབ་གསར་རྩོམ་བྱེད་ཡ་དེ་འདྲའི་ཡོང་སྐོར་ལ་ཨ་ནི་ཚན་རིག་གི་སྡེ་ཚན་དེ་ཚོ་གི་རོགས་པ་བྱེད་ཡ་དེ་གང་མ་རེད། ཨ་ནི་ང་ཚོ་གི་ག་རེ་ཟེར་འཕྲུལ་དེབ་ཟེར་ན་མི་འདུག་དེབ་དེ་རྩོམ་སྒྲིག་བྱེད་ཡ་དང་འཚོལ་བསྡུ་བྱེད་ཡ་དེ་ཚོ་ཨ་ནི་མ་འདྲ་བ་མང་པོ་ཅིག་ཚོ་བྱས་ནས་ཨ་ནི་གཞན་དག་གི་ཚོ་གི་རྩོམ་སྤྲད་རྒྱུ་དང་ཡང་གཞན་དག་གི་རྩོམ་ལ་ཕར་ཞིབ་འཇུག་བྱེད་རྒྱུ་དང་དེ་འདྲའི་གི་མཉམ་བསྡུ་བྱེད་ཡ་དང་དེ་འདྲའི་བྱས་ནས་ཨ་ནི་ང་ཚོ་གི་ཚན་རིག་གི་ཨ་ནི་སྐོར་ལ་ཨ་ནི་ག་ཚོད་ཡོད་པ་ཡིན་ན་དེ་འདྲའི་བྱས་ནས་ཡར་བཞག་རྒྱུ་རེད་ཞུ་ཡ་ཡིན། ཨ་ནི་དེ་མ་གཏོགས་ག་རེ་ཟེར་ཚན་རིག་སྐོར་རང་ལ་ང་ཚོ་གི་ཨ་ནི་རྩོམ་སྒྲིག་བྱེད་ཡ་ཟེར་ནས་རྩོམ་རྒྱག་ཚོགས་འདུ་དེ་འདྲ་དུ་བྱས་པ་ཡིན་ན་ཡང་དུས་ཚོད་མང་པོ་ཞིག་འགོར་གི་ར། དེ་འདྲ་ཡོང་མ་རེད། དེ་ཡིན་ཡང་ཚན་རིག་གི་ཨ་ནི་བརྩམས་པའི་བསྟན་བཅོས་དེ་དག་གི་ཚོ་ཕབ་བསྒྱུར་བྱེད་རྒྱུ་དང་དེ་ཚོ་ཕྱོགས་སྒྲིག་བྱེད་རྒྱུ་དང་ད་དེ་འདྲ་དེ་ཡོང་གི་རེད། ཨ་ནི་དེ་དང་བཅས་ཡང་ཚན་རིག་གི་དེབ་དེ་འདྲ་ཡང་ཁ་ཤས་ཀྱི་ང་ཚོ་དྲ་ཐོག་ཚོ་ལ་བཞག་རོགས་བྱེད་ཟེར་ནས་ཨ་ནི་དེ་འདྲ་བྱ་ཡ་དེ་འདྲ་ད་ཡོད་རེད། དེ་སོ་སོ་དཔེར་ན་ད་ལྟ་ཚན་རིག་ཀུན་བཏུས་ཚན་རིག་གི་ཤེས་བྱ་ཀུན་བཏུས་དང་འདི་ནས་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ནང་པའི་ཚན་རིག་ཀུན་བཏུས་ཀྱི་ཕྱག་དཔེ་དེ་ཚོ་འདུག་བཏོན་གནང་ཤག་ཨ་ནི་ད་ལྟ་དབང་རྩའི་ཚན་རིག་གི་སྐོར་དེ་འདྲ་འདུག་དབང་རྩའི་མ་ལག་ཟེར་རོ། རྒན་དེ་ཚོ་ད་ལྟ་འགྱུར་དེ་ཚོ་སུས་འདི་གནང་ཡོད་རེད། རྒན་མཁྱེན་གྱི་ཡོད་ན། ད་དེ་རེ་རེ་བྱས་ནས་ངས་ད་ལྟ་ཞུ་ཐུབ་མི་འདུག་སྤྱིར་བཏང་ད་གོང་ས་མཆོག་གིས་ཨ་ནི་ག་རེ་ཟེར་ཚན་རིག་གི་སྐོར་ལ་བགྲོ་གླེང་བྱེད་རྒྱུ་དེ་འདྲ་གི་དེབ་མང་པོ་ཡོད་རེད། དེ་འདྲའི་ཐོག་ནས་ཡང་མར་ག་རེ་ཟེར་དེ་ཚོའི་ངོ་བོ་སྒྲིག་སྦྱོར་བྱས་པ་དེ་འདྲ་ཡོད་རེད། ཡང་མཁས་པ་གཞན་དག་གིས་དེ་འདྲའི་གི་ཚན་རིག་གི་སྐོར་ལ་མར་འགྲེལ་བཤད་བྱུང་བྱ་རྒྱུ་དེ་གི་དེ་ཚོ་གི་སྒྲིག་སྦྱོར་བྱས་ནས་མར་ཨ་ནི་རྩོམ་སྒྲིག་བྱེད་རྒྱུ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་དེའི་གི་བརྗོད་བྱ་གང་ན་གང་ཡིན་པ་འདི་གི་ག་དུས་ག་དུས་བཏང་ཡིན་པ་དེ་འདི་འདྲ་བོ་དེ་ང་ད་ལྟ་ཞིབ་ཕྲ་ཞུ་ཡ་མི་འདུག་ཞུ་ཡ་ཡིན། རྒན་ད་འདི་དཔེར་ན་རིག་གནས་ཀྱི་ཁོངས་ཆ་བཞག་པ་ཡིན་ན་རྣམ་པ་ཚོ་ག་རེ་ཡོད་རེད། དེ་འདི་ནང་ལ་འཕྲུལ་དེབ་ནང་ལ་ག་རེ་ཡོད་རེད། རིག་གནས་ཀྱི་སྐོར་ཆ་བཞག་ན་ད་ཡང་གཙོ་བོ་ད་བོད་བརྒྱུད་ག་རེ་ཟེར་དེ་སུམ་རྟགས་སྙན་ངག་གི་མཚོན་དཔེ་སུམ་ཅུ་པ་དང་རྟགས་འཇུག་པ་དང་ཨ་ནི་སྙན་ངག་དང་དེ་ནས་ག་རེ་ནམ་རྒྱུན་གྱི་ད་ཡོངས་གྲགས་ཀྱི་ཅིག་ཡོད་རེད་བ། ཨ་ནི་ད་བོད་ཀྱི་མ་ཡིན་པའི་བརྡ་ཆད་དེ་ཚོའི་སྐོར་ལ་དེ་ཨ་ནི་དེ་སྒྲ་རིག་པའི་སྐོར་ལ་དེ་ཚོ་ཡོད་རེད། དེ་འདྲའི་ཅིག་ཨ་ནི་སྨན་རྩིས་སྐོར་ལ་དེ་ཚོ་ཡོད་རེད། ཨ་ནི་དེ་འདྲའི་ཅིག་ད་ལྟ་དེ་ཚོའི་སྐོར་ལ་རྒྱ་ཆེན་པོ་རང་ཡོད་མ་རེད། ཨ་ནི་ད་ལྟ་ཡིན་ན་ཡང་མ་འོངས་པ་དེ་དེའི་ཐོག་ལ་ཡང་དེ་ག་ནང་བཞིན་ཡོད་རྒྱུ་ཡག་གི་དེ་འདྲའི་ཆ་ཡོད་རེད་ཟེར་ཡ་ཡིན། འདི་རྒན་འདི་གསུང་དུས་ཙམ་པ་རྣམ་པ་ཚོས་ཅིག་མ་འོངས་པའི་ཅིག་འཆར་གཞིའི་ནང་ལོགས་ལ་ད་ལྟ་ཁོང་གསུངས་པ་རེད། ཅིག་ཆོས་བརྒྱུད་རིས་མེད་ཀྱི་ད་གསུང་འབུམ་རྣམ་པ་ཚོ་ད་ག་ཚོད་རག་རག་གསུངས་པ་རེད། དེ་ཡང་ཅིག་འདིའི་ནང་ལོགས་ལ་གཙོ་བོ་རྣམ་པ་ཚོས་འདི་དམིགས་ཡུལ་བཟུང་གནང་ས་འདི་ད་ལྟ་ཆོས་བརྒྱུད་རིས་མེད་ཀྱི་ད་གསུང་དེ་ག་ཚོད་རེད། གསུང་འབུམ་གསུང་དུས་ཙམ་པ་བོད་མཁས་པའི་གསུང་འབུམ་ཞིག་དང་རེད། ཡང་འདི་ནང་ལ་ཡང་རྣམ་པ་ཚོས་རྒྱ་གཞུང་འདི་འདྲ་ད་ལྟ་འདི་གནང་གི་ཡོད་རེད། གནང་གི་ཡོད་མ་རེད། རྒྱ་གཞུང་དེ་འདྲ་གནང་གི་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་དང་པོ་རྩ་བའི་དཀར་ཆག་ནང་ལ་ཡར་འགྲོ་བ་ཡིན་ན་ཡང་ན་བཀའ་བསྟན་ཟེར་ཡོད་རེད། བཀའ་བསྟན། བཀའ་དང་བསྟན་བཅོས་ལའང་། བཀའ་དང་བསྟན་འགྱུར་ཟེར་གི་རེད། བསྟན་འགྱུར་ཟེར་ཡ་དེ་མང་དེ་རྒྱ་གར་མཁས་པའི་གི་མཁས་པས་རྩོམ་པའི་གི་བསྟན་བཅོས་ཡིན་ཙང་དེ་ཡིན་དུས་ནས་རིས་སུ་མ་ཆད་པ་ང་ཚོ་བོད་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན་ཟེར་གི་རེད། དེ་འདྲ་ཙམ་མ་ཡིན་རྒྱ་གར་མཁས་པའི་གི་བསྟན་བཅོས་མང་པོ་ཅིག་དེའི་ནང་ལ་ཡོད་གི་རེད། དེ་ཚོ་ དེ་ཚོ་ཅིག་ད་གསུང་འབུམ་དང་གཞུང་ཆེན་ཁག་དེ་མར་མར་སླེབས་པ་ཡིན་ན་ནི་ཁུངས་སྐྱེལ་བའི་གི་བསྟན་བཅོས་རང་རེད་ཞུ་ཡ་ཡིན། རྒན་རྣམ་པ་ཚོ་འདི་གསུང་དུས་ཙམ་པ་ད་ཕ་གིའི་ད་ལྟ་ནམ་རྒྱུན་དུ་འདུག་ཕྱག་ལས་གནང་དུས་ཙམ་པ་ད་ཅིག་གསུང་འབུམ་འཚོལ་ཞིབ་དང་དེ་འདྲ་མང་པོ་གནང་དགོས་དུས་དྲ་རྒྱ་རང་གི་ཐོག་ལ་འདུག་གནང་གི་ཡོད་རེད། ཕན་ཚུན་འབྲེལ་གཏུག་གི་ཐོག་ནས་གནང་གི་ཡོད་རེད། ག་འདྲས་གནང་གི་ཡོད་རེད། ད་མི་ད་ལྟ་ངས་བཀའ་འདྲི་ཞུ་བའི་རྒྱུ་མཚན་དེ་ག་རེ་ཟེར་ན་མི་རྣམ་པ་ཚོ་ད་ལྟ་ཅིག་གི་དངོས་སུ་བཞུགས་ས་དེ་རྒྱ་གར་ལྷོ་ཕྱོགས་ལ་བཞུགས་ཀྱི་ཡོད་རེད་པ། ཨ་ནི་མི་དགེ་ལུགས་པའི་དགོན་པ་ཅིག་རེད། ཡིན་པ་ཡིན་ནའི་མི་རྣམ་པ་ཚོས་ད་ལྟ་ཆོས་བརྒྱུད་ཚང་མའི་གསུང་འབུམ་འདི་ནང་སླེབས་ཐབས་འབད་བརྩོན་གནང་གི་ཡོད་ཟེར་དུས་ཙམ་པ་ད་དཔེ་ཆ་ཐབས་འཚོལ་གནང་དགོས་ཡ་ད་དེ་འདྲ་མང་པོ་ཡོད་རེད། རིགས་གཅིག་ད་གིན་གོང་ལ་གསུངས་པ་ནང་བཞིན་ཅིག་གི་ལས་སླ་པོའི་ཐོག་ནས་རྙེད་ཐུབ་ཡ་དང་རིགས་གཅིག་ཡང་ལས་སླ་པོའི་ཐོག་ནས་རྙེད་མ་ཐུབ་པའི་དེ་འདྲ་མང་པོ་ཡོད་རེད། ཡིན་དུས་ཙམ་པ་ག་འདྲས་གནང་གི་ཡོད་རེད། འཚོལ་སྒྲུབ་དེ་ག་འདྲས་གནང་གི་ཡོད་རེད་རྣམ་པ་ཚོ། ད་ང་ཚོ་འཚོལ་སྒྲུབ་གཙོ་བོ་དེ་ཨ་ནི་མི་དང་མིའི་བར་རེད་པ། འབྲེལ་བ་བྱས་ནས་དངོས་སུ་ཐུག་འཕྲད་བྱས་ནས་ཨ་ནི་དཔེ་ཆ་དཔེར་ན་དཔེ་ཆ་པོད་གཅིག་མ་གཏོགས་མེད་པ་ཡིན་ན་དེ་པོད་དེ་ཚོ་གཡར་ནས་དེའི་གི་ཨ་ནི་ག་རེ་ཟེར་རེད། ང་ཚོ་གི་སི་ཀེན་ལབ་གི་འདུག་ད་སི་ཀེན་བོད་སྐད་ལ་ག་རེ་ལབ་གི་ཡོད་ན་མེད་ན་ནང་བྱས་ཡོད་ཨ། ཁོ་པར་རྒྱབ་ཡ་དེ་པར་རྒྱབ་ཡ་དཔེ་ལོང་། པར་རྒྱབ་ནས། པར་བརྒྱབ་ནས་ཨ་ནི་གློག་ཀླད་ནང་ལ་ཡར་བཅུག་ཡ་དང་དེ་གཙོ་བོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དཔེ་ཆ་དཀོན་པོ་ཅིག་ཡོད་པ་ཡིན་ན་དེ་གཡར་ཡ་ཚུན་ཆད་ཀྱི་ཐབས་ཤེས་བྱས་ནས་མ་དཔེ་ཕར་རང་འཇགས་ཕུལ་ཆོག་པ་བྱས་ཨ་ནི་དེ་པར་ལོག་ཅིག་ཕུལ་ནས་དེ་འདྲ་བྱེད་ཀྱི་ཡོད་རེད། རྒན་ད་ལྟ་དཔེ་ཆ་པར་དཀོན་པོ་གསུང་དུས་ཙམ་པ་དཔེ་ཆ་དཀོན་པོའི་རིགས་དེ་འདྲ་ད་ལྟ་རྒན་གྱིས་ཐོ་དེ་འདྲ་གསུང་ཡ་ཡོད་རེད་པས། འདི་ནང་ལ་ཡ་ད་འདི་དངོས་གནས་དཀོན་པོ་རེད། དཔེ་ཆ་ཞེ་དྲག་ཡོད་མ་རེད་གསུང་ཡ་འདི་ག་རེ་ག་རྣམ་པ་ཚོ་གསུང་ཕྱག་དཔེ་ད་ལྟ་པོད་306་འདི་ནང་ལ་ཡ་བླུགས་གནང་ཡོད་གསུང་ཡ་འདི་ནང་ལ་ཡ་ཕྱག་དཔེ་དཀོན་པའི་རིགས་ཅིག་ག་རེ་ཡོད་རེད། ད་དཀོན་པའི་རིགས་དཔེ་ཆའི་གྲངས་ཀ་ལ་དམིགས་བསལ་རྒྱག་དོན་ཅི་མི་འདུག་དེ་ཡིན་ན་དཔེ་ཆ་ནམ་རྒྱུན་དཔེ་ཆ་དཀོན་པ་དེ་ནི་གང་ཟག་བྱེ་བྲག་པ་རེ་གཉིས་སུ་མ་གཏོགས་མེད་རྒྱུ་དེ་འདྲའི་རིགས་ལ་ད་དཔེ་ཆ་དཀོན་པོ་འདྲ་བོ་བཞག་གི་རེད་བ། ལགས་རེད་བ། དེ་ཡིན་དུས་དེ་འདྲའི་འདྲ་བོ་ད་ཁ་ཤས་བྱུང་སོང་། ཨ་ནི་དེ་འདྲ་ཞིག་བྱུང་བ་ཡིན་ན་ང་ཚོ་ཕར་དངོས་སུ་གང་ཟག་སོ་སོ་ལ་འབྲེལ་བ་བྱས་ནས་དཔེ་ཆ་གཡར་རོགས་བྱེད་ཟེར་ང་ཚོ་པར་ལོག་ཅིག་རྒྱག་གི་ཡིན། འདི་ཚོ་གཡར་ནས་ང་ཚོ་གི་དཔེ་ཆ་ནང་འཇུག་བྱས་པ་དེ་འདྲའི་མང་པོ་བྱུང་སོང་། དེ་ཡིན་དུས་ནས་རེ་རེ་བཞིན་ང་ཡང་ག་རེ་ཟེར་མིང་དང་དེ་འདྲའི་ལབ་ཡ་གང་མི་འདུག་སྤྱིར་བཏང་འདི་གི་དཔེ་ཆ་ནང་འཇུག་བྱེད་ཡག་གི་ལས་ཀ་གཙོ་བོ་དེ་ངས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་དཔེ་ང་ཚོ་གི་ལས་རོགས་གཞན་པ་གིས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ནས་དཔེ་ཆ་ག་རེ་ག་རེ་ཡིན་པ་དེ་ཡང་ང་ཏག་ཏག་ཅིག་ལབ་ཡ་མི་འདུག་ཞུ་ཡ་ཡིན། རྒན་ད་ལྟ་དེང་སང་འཕྲུལ་དེབ་བཟོ་མཁན་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དཔེར་ན་དེ་སྤྱིར་བཏང་རྣམ་པ་ཚོ་གཅིག་པོ་མ་རེད། ད་དེ་འདྲ་འཕྲུལ་དེབ་རིགས་བཟོ་མཁན་མང་པོ་ཡོང་གི་འདུག་ཡང་རྣམ་པ་ཚོའི་ཐུན་མོང་མ་ཡིན་པའི་ད་ལྟ་སེ་ར་བྱེས་རིག་མཛོད་ཆེན་མོའི་ད་ཐུན་མོང་མ་ཡིན་པའི་ཅིག་ཕྱག་ལས་གནང་སྟངས་འདི་ཡིན། ང་ཚོའི་ཐུན་མོང་མ་ཡིན་པ་འདི་ཡིན་གསུང་ཡ་དེ་འདྲ་གལ་ཡོང་གི་གལ་ཡོད་རེད་པས། དེ་འདྲ་གལ་གསུང་ཡ་ཡོད་ན་རྒན། ད་ང་ཚོ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་ན་མེད་ན་ད་གང་ཤེས། ཡིན་ན་ཡང་ང་ཚོ་གི་འཕྲུལ་དེབ་བཟོ་ཡ་དེ་ཨ་ནི་གཙོ་བོ་ད་ལྟ་དེ་སྤྱིར་བཏང་དང་པོ་ཡར་བལྟ་དུས་Word ནང་ལ་བལྟ་གི་རེད་བ། དེ་ Microsoft Word ནང་། Microsoft Word བྱས་ལགས་འོང་། Word ནང་ལ་བལྟ་གི་རེད། དེ་བལྟ་ཚར་རྗེས་ལ་ང་ཚོ་གི་འཕྲུལ་དེབ་བཟོ་གཙོ་བོ་དེ་InDesign བྱེད་དགོས་རེད། ག་རེ་བྱེད་དགོས་རེད། InDesign། InDesign ལབ་གི་རེད། InDesign། ད་ལྟ་Adobe གི་ཨ་ནི་མཉེན་ཆས་དེའི་གི་སྡེ་ཚན་ནང་ལོགས་ལ་InDesign ཟེར་གྱི་ཡོད་རེད། དེའི་ཐོག་ལ་ཨ་ནི་འཕྲུལ་དེབ་བཟོ་ཡ་གཙོ་བོ་དེ་དེ་བྱེད་དགོས། ད་དེ་ལ་ཨ་ནི་དེབ་གཟུགས་ཀྱི་རྒྱབ་ཤ་སྒྲིག་བྱེད་ཡ་དེ་ཚོ་དང་ཨ་ནི་Adobe གི་ནང་ཚན་གྱི་Photoshop ཟེར་གྱི་བ། འོ་དེའི་ནང་ལ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་མ་ད་ང་གསུང་རོགས་གནང་། ང་ཚོ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་ན་མེད་ན་ད་ཅིག་གཞན་དག་གིས་དེ་ཡང་བེད་སྤྱོད་བཏང་གི་ཡོད་ཀྱི་རེད་བ། ཡིན་ན་ཡང་ང་ཚོ་གི་ལས་ཀ་བྱེད་ས་དང་བྱེད་སྟངས་གཙོ་བོ་ད་དེ་ལ་བྱེད་ཀྱི་ཡོད། ཡིན་ད་ལྟ་རྒན་ཕྱག་ལས་གནང་སྟངས་ཟེར་མ་སྤྱིར་བཏང་ཡང་དེའི་ནང་ལོགས་ལ་ཡར་བཅུག་ཡག་གི་ད་ཅིག་ཕྱག་དཔེ་ངོ་བོ་ཐོག་ནས་ཡིན་ནའི་རེད། ནང་དོན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། འདི་འདྲའི་རྣམ་པ་ཚོ་ཅིག་གི་ཡང་ཐུན་མོང་མ་ཡིན་པ་འདི་གལ་ཡོད་རེད། ད་ངས་ད་ལྟ་ཐུན་མོང་མ་ཡིན་པ་ཞུ་ཡ་གཙོ་བོ་དེ་ནང་དོན་སྐོར་ལ་ཡིན། ད་ནང་དོན་པ་ང་ཚོ་གི་དེའི་གི་ང་ཚོ་རྩོམ་སྒྲིག་བྱེད་པའི་ངོ་བོ་འདྲ་བོ་དེ་ཡོད་པ་ཡིན་ན་དེའི་ཐོག་ལ་ཨ་ནི་སྤྱིར་བཏང་འདིའི་གི་སྒྲིག་གཞི་ཟེར་ན་མི་འདུག་ཨ་ནི་དེབ་གཟུགས་དེ་ཚོ་གཅིག་མཚུངས་ཡོད་པ་ཆེ་ཆུང་ཡིན་ན་རེད། ཨ་ནི་ཡིག་གཟུགས་ཆེ་ཆུང་ཡིན་ན་རེད། ནང་ལོགས་སྒྲིག་སྟངས་ཡིན་ན་རེད། ཕྱི་ལོགས་ཀྱི་རྒྱབ་ཤ་ཡིན་ན་རེད། ད་ག་རེ་ཟེར། གཅིག་མཚུངས་བཅས་ཀྱི་ཐོག་ནས་ང་ཚོ་རྩོམ་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་ཟག་བྱེ་བྲག་པ་བཅས་ཀྱིས་ཨ་ནི་དེབ་གཟུགས་ཅིག་རྩོམ་སྒྲིག་བྱེད་རོགས་བྱེད་ཟེར་ལབ་མཁན་དེ་འདྲ་ཡོད་རེད། དེ་འདྲའི་བྱས་པ་ལ་ང་ཚོ་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་པེ་ཤག་ད་ཟ་གི་ཡོད་མ་རེད། ང་ཚོ་རྩོམ་སྒྲིག་བྱས་ཚར་བའི་རྗེས་ལ་མོས་མཐུན་ག་རེ་ཡོད་ཟེར་ང་ཚོ་གི་དྲ་ཐོག་ལ་བཞག་ཡག་གི་ཨ་ནི་མོས་མཐུན་བྱེད་དགོས་ཡོད་རེད། ང་ཚོ་དྲ་ཐོག་ལ་བཞག་ཡག་གི་མོས་མཐུན་བྱས་པ་ཡིན་ན་ང་ཚོ་གི་དེབ་གཟུགས་ཆ་ཚང་རིན་མེད་ཐོག་ལ་རྩོམ་སྒྲིག་བྱེད་ཀྱི་ཡོད་རེད། དེ་འདྲ་བྱས་དུས་དེའི་རྒྱབ་ཤ་ག་རེ་བཏང་དང་མ་བཏང་ཟེར་ཡ་ད་དོ་བདག་སོ་སོ་གི་འདོད་མོས་ནང་བཞིན་བཏང་ཆོག་གི་ཡོད་རེད། ལགས་ལགས་སེ། ད་ལྟ་གོང་ལ་ཡ་བཀའ་མོལ་ཞུ་ཡུལ་འདི་སེར་བྱེས་རིག་མཛོད་ཆེན་མོའི་ལས་བྱེད་པ་རྒན་སྐལ་བཟང་ཐར་འདོད་ལགས་ཡིན། ཨ་ནི་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་དྲ་རྒྱ་འདི་སེ་ར་བྱེས་རིག་མཛོད་ཆེན་མོ.org ཟེར་ཡ་འདི་SERAJEYRIGZODCHENMO.org འདུག་སེ་རེད་ཤག་རྒན་སྐལ་བཟང་ཐར་འདོད་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ལགས། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། སྤྱི་ཚེས་24ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་དུས་ལྔ་པའི་མཇུག་བསྡོམས་མཛད་སྒོའི་སྐབས། ཨ་རི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་གནང་བ་དང་། རྒྱ་གར་གྱིས་དམངས་གཙོའི་མཐུན་ལམ་དང་རོགས་སྐྱོར་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་ཡོད་ཅིང་། སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་གི་2018ལོའི་ལོ་འཁོར་དཔལ་འབྱོར་གྱི་འཆར་འགོད་ནང་། རྒྱ་གར་དང་བལ་ཡུལ་དུ་ཡོད་པའི་བཙན་བྱོལ་བོད་མི་ཚོར་ཨ་སྒོར་ས་ཡ་9འི་རོགས་སྐྱོར་གནང་རྒྱུའི་ཆོག་མཆན་ཐོབ་པ་དེ་ནི། 2016ལོར་ཨ་སྒོར་ས་ཡ་6གི་རོགས་སྐྱོར་གྱི་འཆར་གཞི་དང་བསྡུར་ན་ཨ་སྒོར་ས་ཡ་3འཕར་ཡོད་པས། ཁོང་གིས་བཙན་བྱོལ་བོད་མི་ཚོའི་ཚབ་ཞུས་ནས་ཨ་རིའི་དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ཚོགས་མི་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་བའི་བརྡ་འཕྲིན་བསྐུར་ཡོད་པའི་སྐོར་སོགས་གསུང་བཤད་གནང་འདུག། ཟླ་བ་འདིའི་ཚེས་26ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇོན་ཁོར་ནན་དང་ཇེམ་སི་ཨིན་ཧོ་ཧྥེ་རྣམ་གཉིས་ཀྱིས་སྲིད་འཛིན་ཌོ་ནལ་ཁྲམ་ལ་འབོད་སྐུལ་གྱི་ཕྱག་བྲིས་ཤིག་ཕུལ་བའི་ནང་། རྒྱ་ནག་གཞུང་གིས་ཐའེ་ཝན་ཐོག་དྲག་པོའི་སྡིགས་སྐུལ་བྱེད་བཞིན་པར་བརྟེན། རྒྱ་ནག་གི་དྲག་པོའི་ཉེན་ཁར་གདོང་ལེན་བྱེད་ཐུབ་པའི་ཐོག་ནས། མཚོ་གླིང་རྒྱལ་ཁབ་དེའི་ནང་ད་ཡོད་ཀྱི་དམངས་གཙོའི་ལམ་སྲོལ་མུ་མཐུད་ཉར་ཚགས་དང་རྒྱུན་འཁྱོངས་ཐུབ་པ་ཡོང་རྒྱུར། ཨ་རིའི་གཞུང་གིས་ཐའེ་ཝན་ལ་F-35རྟགས་ཅན་གྱི་མཁའ་དམག་གནམ་གྲུ་ཚོང་འགྲེམས་བྱེད་ཆོག་པའི་བཀའ་འཁྲོལ་གནང་དགོས་པའི་འབོད་སྐུལ་ཞུས་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་རྒྱ་ནག་ནང་ལ་ཕྱོགས་བསྐྱོད་བྱེད་ལུགས་ཀྱི་ཚོད་དཔག་བྱེད་བཞིན་པའི་ཐོག་གནད་དོན་དབྱེ་ཞིབ་ཚོས་གནད་དོན་དེ་བདེན་པ་ཡིན་མིན་ལ་མ་ལྟོས་པར་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ད་དུང་ཡང་ནུས་པ་བཏོན་ཐུབ་ཀྱི་ཡོད་པའི་མཚོན་རྟགས་ཡིན་པ་དབྱེ་ཞིབ་གནང་གི་ཡོད་འདུག། ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨོ་ཊ་ཝ་མཐོ་སློབ་ཀྱི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་དང་ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། ཁེ་ན་ཌས་རྒྱ་ནག་མཉམ་ཚོང་འབྲེལ་སྤེལ་བ་དེ་ཡིས་བོད་མིར་ཤུགས་རྐྱེན་ཇི་འདྲ་བཟོ་བཟོ་ཡོད་མེད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། ཨུ་ཛི་བེ་ཀི་སི་ཐན་གཞུང་གིས་ཨབ་གྷ་ནི་སི་ཐན་གཞུང་དང་ཐ་ལི་བན་དྲག་སྤྱོད་ཤོག་ཁག་དབར་ཞི་བའི་གྲོས་མོལ་ཡོང་ཐབས་སུ་བར་འདུམ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་ཅིང་། གལ་སྲིད་ཞི་བའི་གྲོས་མོལ་བྱུང་ཚེ་དེ་ནི་འདས་པའི་ལོ་ངོ་བཅུ་གྲངས་རིང་ཨབ་གྷ་ནི་སི་ཐན་ནང་གི་དྲག་ཟིང་གནས་སྟངས་ཞི་འཇམ་དུ་འགྲོ་ཐུབ་རྒྱུ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཧེ་རོ་སི་ཀོ་དང་ཕི་ཡ་ནོ། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ང་ངག་དབང་ཆེན་པོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། Channel 4.